Hi, welcome to my channel, Tibet Face. ཁ་མ་ན་ཅན། ཉལ་ཁྲིའི་སྒང་ལ་པང་གི་སྒང་ལ་བྱུང་ན་པང་གི་སྒང་ལ། གསང་སྤྱོད་ནང་ལ་བྱུང་ན་གསང་སྤྱོད་ནང་ལ་ཁྲིད་འགྲོ་ཡ་ཡོད་རྒྱུ་དེ་འདྲ་ཅིག་ཡོད་བ། གཙུག་ལག་ནང་ལ་ག་བ་བྱེད་ཆས་ཁོ་ར། ཕི་ཅུ་རྐང་ཁ་རེ་གཉིས་ཅིག་བརྒྱབ་ཚར་དུས་ཙམ་པ་ག་བ་ཁྲིད་སོང་ནས་ལས་ཁྲིད་འགྲོ་ཡ་ཅིག་བུད་མེད་ཅིག་མེད་པས། དེ་ཚོ་ཉན་ཤོག་ཨ། དངོས་གནས་དྲང་གནས་ཀྱི། གཞང་བཙོང་མ་ཅིག་ཡིན་ནའི་ལས་ཁོ་ག་རེ་འདུག་ཟེར་ན་ག་རེ་བསམ་བློ་བཏང་གི་ཡོད་ཟེར་སོང་ན་གཞང་བཙོང་མ་རྩ་ལ་ཕྱིན་སྨད་འཚོང་མ་ཤ་བཙོང་མཁན་རྩ་ལ་ཕྱིན་པ་ཡིན་ན། ཉོ་ཐེངས་རེ་རེ་ལ་ག་རེ་འདུག་ཟེར་ན་སྒོར་མོ་ཉུང་ན་50 60། མང་ན་500 600། 1000 2000། ག་ཚད་ཡིན་ན་དངུལ་ནི་གང་ལྟར་སྤྲད་དགོས་ཀྱི་རེད། རང་ག་རེ་འདུག་ཟེར་ན་ངས་སྐྱག་རྫུན་བཤད་མིན་ད། ག་བ་ཁྲིད་ནས་ཁྲིད་ཆོག་ཆོག་གི་བུ་མོ་ཞིག་མི་འདུག་བས། ཁ་ཅིག་ག་རེ་འདུག་ཟེར་ན་ང་རང་ཚོ་ཆང་ས་བརྒྱབ་ཚར་དུས་ཙམ་པ་སོ་སོའི་老公གིས་རང་ལ་ཡ་珍惜ག་གེ་བྱེད་ཀྱི་མི་འདུག་བ། 是因为你自己太卑微了。第一个，这个问题存在你的身上是的，你不能怪你的那个男人。说实话，第一个你自己爱得太卑微了，第二个你自己སོ་སོ་སོ་སོའི་ག་རེ་འདུག་ཟེར་ན་སོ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 འི་བརྩི་འཇོག་ཡོད་མ་རེད། སོ་སོ་སོ་སོའི་གཅེས་སྤྲས་ཡོད་མ་རེད་བ། མི་ག་རེ་ཡིན་ཟེར་རང་གཅེས་སྤྲས་བྱེད་དགོས་རེད། 对吧། ད་ག་ནང་བཞིན་གྱི་ད་ལྟ་ག་རེ་འདུག་ཟེར་ན་བུ་མོ་ཁ་ཤས་ག་བ་ཁྲིད་ཁྲིད་ཡོང་རྒྱུ་དེ་ཚོ་ག་རེ་འདུག་ཟེར་ན། ཨ་མི་གཞུག་གུ་ཡང་མིན་ན་ཆོག་པང་སོར་གཅིག་ཐུག་ཡང་མིན་ན་ག་རེ་ཟེར་སོང་ན་དངོས་གནས་དྲང་གནས་གཟུགས་པོ་གང་ག་འཕྲོ་བརླག་ཐེབས་ཚར། ཨ་ནི་ག་རེ་འདུག་ཟེར་ན་མི་གང་གས་ག་རེ་འདུག་ཟེར་ན་རང་ག་རེ་ཟེར་ན་ཁྲིད་ཡ་མང་དྲགས་པ་རེད་བ། གཞུག་མ་རང་ག་རེ་འདུག་ཟེར་ན་ཨ་ཅེ་བྱེད་བསམ་ཡ་གི་ཁྱོ་ག་དེ་འདྲ་སྤྱིར་བཏང་ནས་ཐུག་གི་མ་རེད། 发誓直播间ནང་ལ་བུ་དེ་ཚོ་གིས་ཅིག་ལབ་ད། 这些ང་ཚོ་བུ་མོ་ཆུང་ཆུང་དེ་ཚོ་ལ་སློབ་གསོ་རྒྱབ་རྒྱུ་ཡིན་ད་ཨ་ཅག་གིས། ཡང་མིན་ཨ་ཅག་གི་མིན་ནི་ཇུས་གཏོགས་ཞེད་སྣང་འདུག་བསམ་གི་འདུག་ན་ནི་དགོངས་པ་མ་ཚོམ་ཞུ་ཡ་ཡིན། དངོས་གནས་དྲང་གནས་因为ག་རེ་རེད་ཟེར་ན་ང་ཡིན་སོང་ན་ང་རང་སྤུ་གུ་གཉིས་ཡོད། དངོས་གནས་བསམ་བློ་འདི་འཁོར་གི་ང་རང་ལ་བུད་མེད་ཅིག་རེད་བ། 我自己也是个女人། དངོས་གནས་སུས་ད། 所以ག་རེ་འདུག་ཟེར་ན 我不希望ང་ཚོ་བུད་མེད་དེ་ཚོ་ག་རེ་འདུག་ཟེར་ན། སོ་སོ་སོ་སོ 不要去践踏自己། དངོས་གནས། ད་ལྟ་མི་དེ་ཚོ་གི་སྐད་ཆ་དེ་བཤད་སོང་ང་། ང་ཚོ་བུ་དེ་ཚོ་གིས། ང་ཚོ་བཟའ་ཚང་སྒྲིག་ཡ་དེ་ལུས་འབྲེལ་བ་ཆེད་དུ་ཡིན་ཟེར་སྐད་ཆ་བཤད་སོང་ང་། 实话实说啊། འོ་ཡ་སུས་ཀྱང་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཤིག 因为ག་རེ་འདུག་ཟེར་ན། 为什么人家不珍惜你། ཁོ་ག་རེ་འདུག་ཟེར་ན། མོ་ནི་ག་ཚད་བྱེད་བྱེད་རེད། མོ་གལ་སྲིད་ངའི་མནའ་མ་ལེན་པ་ཡིན་ན། ད་ང་ག་རེ་འདུག་ཟེར་ན། གཅིག་ནས་བྱས་པ་ཡིན་ན་ཕྱི་ལོགས་ལ་བུ་མོ་སྐྱེ་ཡག་གི་འགྲོ་སོང་དེ། དེ་འགྲོ་སོང་བྱེད་ཐུབ་ཀྱི་རེད་བ། གཉིས་ནས་བྱས་པ་ཡིན་ན་ག་རེ་འདུག་ཟེར་ན། དེ་ནང་གི་ཨ་ཅེ་དེ་ལ་ཡ་ག་རེ་འདུག་ཟེར་ན། ཤ་ཚོད་ནི་ཉོ་དགོས་མ་རེད། དུག་ལོག་ནི་ཉོ་དགོས་མ་རེད། ངས་སྐད་ཆ་དྲང་པོ་ཡིན་ད། ནང་ཨ་ཅེ། ད་ཡང་ངས་ངན་ལོབས་རྒྱབ་འཇོག་རེད་བསམ་གི་འདུག་ན་ཁྱེད་རང་ཚོ་དགོངས་པ་མ་ཚོམ་ཨང་། ངན་ལོབས་རྒྱབ་འཇོག་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ང་རང་ཚོ་གི་བུད་མེད་དེ་ཚོ་གི་ཆེད་དུ་ངས་སྐད་ཆ་དེ་བཤད་གི་ཡོད། ད་ངས་བུའི་ཆེད་དུ་བཤད་གི་རེད། ཁྱེད་རང་ཚོ་སྤུ་གུ་བུ་དེ་གའི་རླུང་ལ་སླེབས་ཅིག་སྒུག་ཨ། འོ་ཡ་བུད་མེད་ཁ་ཅིག་གེ་གེ་གོ་མེད་འགྱོ་དེ་འདྲས་ཉིན་མ་ཉིན་ག་ནང་ལ་ཡ་ད་ནང་དེ་གའི་བྱས། ཨ་ནི་ག་རེ་འདུག་ཟེར་ན། ཁྱོ་གས་ཕྱི་ལོགས་ལ་གཅིག་འཚོལ་ཡོད་ནའི་ལས་པུས་མོ་མ་བཙུགས་བྱས་བྱས། འདི་འདྲ་བྱས་དེ་ཉན་ཞིག་འདུག་བ། 是因为你自己没有骨气，你自己不爱你自己，你自己不珍惜你自己的时候，别人照样不会珍惜你。ཧ་གོ་སོང་བ། 所以ང་ཚོ་ག་རེ་འདུག་ཟེར་ན། 婚姻里面ང་རང་ཚོ་བཟའ་ཚང་བྱས་བྱས་བསྡད་པའི་བརྒྱུད་རིམ་དེའི་ནང་ལོགས་ལ། ཁྱོ་ག་དེ་གས་ག་རེ་འདུག་ཟེར་ན། ཕྱི་ལོགས་ལ་ཨ་ཅེ་ཁྲིད་ནས་ད་ག་ཡིན་འགྲོ། ནང་ལ་ཡ་གཞང་བཙོང་མ་ཁྲིད་ཡོང་མཁན་དེ་འདྲའི་གནས་ཚུལ་འདུག་བ། དེ། གནས་ཚུལ་དེ་ག་རེ་འདུག་ཟེར་ན་བུད་མེད་རང་གི་གཟུགས་པོའི་སྒང་ལ་ཡོད་རེད་ད། ཨ་ཅེ་དེ་གི་གཟུགས་པོའི་སྒང་ལ་ཡོད་རེད། དངོས་གནས་ཡོད་རེད། བུ་དེ་ལ་ག་རེ་འདུག་ཟེར་ན། ནོར་འཁྲུལ་ཡོད་རེད་པས་ཟེར་ན་100%ཐམ་པ་ནོར་འཁྲུལ་ཡིན་པ་གཏན་འཁེལ་བ་ཡོད་པ་གཏན་འཁེལ་བ་རེད་བ། ཁོ་དེ་འདྲས་བྱེད་དུས་ཙམ་པ་ལས་རྒྱུ་འབྲས་མ་བརྩིས་པ་དང་སྡིག་པ་ཞེད་སྣང་ཡོད་རྒྱུ་རེད་བ། ཡིན་ནའི་ལས་ག་རེ་འདུག་ཟེར་ན་བུད་མེད་དེ་གནས་ཚུལ་ཤུགས་ཆེན་པོ་ཡོད་རེད། མོ་རང་དངོས་གནས། ཨ་མ་དེ་ང་གཡུག་པ་ཡིན་ན་ཨ་ནི་ང་ཚར་བ་རེད་བསམ་བྱས་བསྡད་པ་རེད་བ། ཡོད་མ་རེད། མི་རྒྱུས་ལོན་ཚར་བ་རེད་བ། བན་དེ་ནང་བླུགས་ཚར་བ་རེད་བ། 姐姐，我儿子2岁的时候离婚了，现在13岁，我35岁，10年里面没有谈过男人，更没有想过再婚，你觉得呢？我觉得ག་རེ་ཟེར་སོང་ན། 这个我ངའི་སེམས་ནང་འདྲ་བསམ་གི་འདུག་བ། ཁྱེད་རང་གི་ག་རེ་འདུག་ཟེར་ན་ད་ལྟ་你这样过也是可以的，我觉得一点都没有问题。因为མི་གསར་པ་ཅིག་དང་ཐུག་པ་ཡིན་ན། མི་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཧ་གོ་ཡ་མ་རེད། རང་འཚོ་བ་གཞན་དག་ཅིག་རེད། གལ་སྲིད་ཡིན་ན་ནི་དཀའ་ལས་ཁག་པོ་བཟོ་གི་རེད། དངོས་གནས་དྲང་གནས་还不如开开心心的སྤུ་གུ་培养ཡག་པོ་བྱས། གཞུག་མ་སོ་སོ་གི་ག་རེ་འདུག་ཟེར་ན་མནའ་མ་འདི་སྒང་ལ་ཡག་ཙམ་བྱས་ད། 剩下的ག་རེ་འདུག་ཟེར་ན་ཁྱེད་རང་ཆོས་བྱེད་དགོས་ན་ཆོས་བྱེད། དགའ་རོགས་སྒྲིག་པ་ག་གེ་བྱེད་མ་རེད། 女孩子需要ག་རེ་འདུག་ཟེར་ན་ངས་སྐྱག་རྫུན་མིན་ད། དོ་དགོང་དགོང་ན་ངས་འདི་ན་ཡང་ང་ཚོ་བུད་མེད་ཟེར་དེ་ང་རང་ཚོ་གི་སོ་སོ་གི་ག་རེ་འདུག་ཟེར་ན་བདེ་ཐང་གི་མི་གཞན་དག་དང་མཉམ་དུ་ལུས་འབྲེལ་བ་བྱས་པ་ཡིན་ན་བདེ་ཐང་གི་སྲུང་ཤུགས་དེ་གོན་བཅུག 其实女孩子也需要ག་རེ་འདུག་ཟེར་ན性生活。性生活长期没有的话，也是对我们的妇科和脸色都不好རེད། དངོས་གནས་སུ་ཡོད། ད་ལྟའི་ངའི་སྐད་ཆ་ཡང་དྲང་པོ་ཡིན་ད། ངན་ལབ་རྒྱབ་འཇོག་ད་དེ་འདྲ་རྩ་བ་ཉིད་ནས་མིན་ད། 但你一定要ག་རེ་འདུག་ཟེར་ན找对人། ཧ་གོ་སོང་ཨ། 可以不结婚，你可以谈恋爱。སོ་སོ་ག་འདྲས་སྐྱིད་འདུག་ན་འདུག་སྡོད་ཤིག་དངོས་གནས་སུ་ཡོད། ད་ཆང་ས་རྒྱབ་བྱས་རག་དོང་ནང་གཅིག་འཛུལ་ཚར། ད་དུང་ཨ་རོ་དཀའ་ལས་ལ་རེད་བ། 你们觉得呢？ ཨོ་ཡ། 不需要你来讲课噻། ཨ་མ་ཡང་ང་ལོ་སྙིང་རྗེ་སྙིང་རྗེ། ཡང་འདི་རེད་ཤག་དེ་དང་མོ་རང་དངོས་གནས་རྒད་པོ་སྐྱིད་པོ་ཤོར་དེ་ཤག 其实他长得挺好看的啊། སྙིང་རྗེ། ཁྱོད་རང་ཨ་ཙི་དེ་འདྲས་མ་ལབ་འོང་གོ། དངོས་གནས་དྲང་གནས་ངས་སློབ་ཚན་འདི་རེ་རེ་ཚོགས་དུས་ཙམ་པ་མི་གཞན་དག་ལ་ཕན་ཞེ་སྣང་ཡོད་རེད། ཁྱེད་རང་སེམས་ནང་ལོགས་ལ་ཕོག་འདུག་ན་ཕོག་འདུག་ཟེར་ཁ་ཐུག་ང་ལབ་ད། ག་བ་ཕོག་བྱུང་། རང་གི་སྡུག་བསྔལ་དེ་ང་ཤོད་ད། ངས་སང་ཉིན་ཕྲུ་གུ་བུའི་ཚབ་བྱས་བྱས་ངས་སྐད་ཆ་བཤད་དགོ། རང་གི་ཚབ་བྱས་བྱས་ངས་སྐད་ཆ་བཤད་རོགས་བྱེད་དགོ། དངོས་གནས་སུ་ཡོད། ཅེས་ཕོག་ཅིག་རེད་འདུག་བ། རང་གི་འདི་འདྲས་ག་རེ་ཁོག་པ་ཆུང་ལ་ཀུན་སྤྱོད་མཁན་ཞིག་ཕོག་ཨ་ཅིག་ལས་འདུག་བ་སྐུ་མཁྱེན། དེང་སང་བུད་མེད་དེ་ཚོ་རླུང་ལངས་འགྲོ་གི་མི་འདུག་ནས་རང་ཚོ་ངས་དང་པོ་རླུང་ལངས་བྱས། ང་དགེ་ཁྱོད་འོང་ས། 介绍 བྱེད་འཇོག་ག་རེ་བྱེད་དགོས་རེད། ཝེ། དེང་སང་介绍 ཞེ་དྲག་མ་བྱེད་མ་ཆོག་གནས་ཚུལ་ལབ་ཡིན་ན་སོ་སོའི་མགོ་སྒང་ལ་འཁྱེར་ཡོང་ད། མི་དང་མི་ག་ཏོ་སོང་ན་སོ་སོའི་འཚོ་བ་སོ་སོས་སྐྱེལ། 介绍 ཞེ་དྲག་བྱེད་དགོས་མ་རེད། ཐུག་གི་ཡོད་ན་ཐུག་གི་རེད། ཨོ་ཡ། ཨང་ཀི་གཉིས་པ་སླེབས་མཁན་མང་པོ་ཡོད་པ། ད་འདི་གའི་སྒང་ག་ག་ཏོ་སོང་ན་གཅིག་གིས་གཅིག་ལ་ཡ་མི་ཆགས་ས་དང་བརྟེན་ས་རེ་ཞིག་བྱུང་ན་བསམ་བྱས་ང་ཚོ་ག་ཏོ་སོང་ན་ང་རང་ཚོ་གི་ད་འཚོ་བ་དེ་སྐྱེལ་ཡོང་པ་རེད་པ། ད་ང་རང་ཚོ་གི་གཅིག་བརྟེན་ས་རེ་བྱུང་བྱས་བྱུང་ན་བསམ་བྱས་ང་ཚོ་ད་ང་ཚོ་གི་སོ་སོ་གི་གཏན་གྲོགས་དེ་བཙལ་བ་རེད་པ། གཏན་གྲོགས་དེ་བཙལ་ཡོང་དུས་ཙམ་པ་ཁྱེད་རང་ཚོ་ལ་ཡ་ང་གི་སྐད་ཆ་གཅིག་མ་ཞུ་བཤད་ཡ་མེད། ཁྱེད་རང་གི་བསམ་བློ་བཏང་སྟངས་འདི་ག་རེ་ཟེར་སོང་ན་ནོར་ཡོད་མ་རེད། བསམ་བློ་བཏང་སྟངས་ནོར་ཡོད་མ་རེད། ད་གིན་ང་ཚོ་ལུས་འབྲེལ་བ་གི་བྱེད་ཡ་གི་ཆེད་དུ་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ། ལུས་འབྲེལ་བ་ཆེད་དུ་བསམ་བློ་བཏང་དེ་ཉིད་དུ་ཚོ་ཏིག་ཙམ་ཅིག་ནོར་འཁྲུལ་ཡོད་རེད་ད། ཁྱེད་རང་གི་ག་ཏོ་སོང་ན་བཟའ་ཚང་གི་སྙིང་པོ་དེ་རང་གི་ཧ་མ་གོ་བའི་རྟགས་མཚན་རེད། ད་ང་རང་ཚོ་གི་ཨང་ཀི་གཉིས་པ་ནི་ཉིད་དུ་ཚོ་ག་ཏོ་སོང་ན་ད་ང་རང་ཚོ་གི་གཅིག་ལ་ཡ་གཅིག་གི་གཅིག་གི་གཅིག་ལ་ཡ་རོགས་པ་དང་གཅིག་ན་དུས་ཙམ་པ་གཅིག་སྡུག་དུས་ཙམ་པ། བརྟེན་ས་རེ་ཞིག་དང་ད་ཕར་ཚུར་སེམས་ནང་སྐད་ཆ་བཤད་ས་རེ་ཞིག་དང་དེ་འགྲིག་པ་རེད། ཁྱེད་རང་བསམ་བཏང་སྟངས་དེ་འགྲིག་པ་རེད། ད་ང་རང་ཚོ་ཨང་ཀི་གཉིས་པ་ནི་ཉིད་དུ་ཚོ་འགྲིག་པ་རེད། ད་ཡིན་ནའི་ལས་ཁྱེད་རང་དུས་ནམ་ཡང་ཨ་ཅག་གི་སྐད་ཆ་བཤད་འཇོག་དེ་ཁྱེད་རང་ཚོ་ཉན་ཤིག་དུས་ནམ་ཡང་ང་རང་ཚོ་ག་ཏོ་སོང་ན། དཔེ་རང་ལ་ཆ་བཞག་པ་ན་སོ་སོ་རང་ཉིད་ལ་ཆ་ཞོག་ད། རང་ཞོགས་ཀས་བོད་ཐུག་འཐུང་དགོས་བསམ་དུས་ཙམ་པ། དེ་ནས་མར་བོད་ཐུག་འཐུང་སའི་གི་སྒོ་དེ་བ་སླེབས་དུས་ཙམ་པ་ཡང་ཐུག་པ་འཐུང་མཁན་མ་འགྲོ་བའི་བཟོ་རེད། ཨ་ཙི་ཡང་ཇ་ཁང་འདི་ནང་འགྲོ་དགོས་བསམ་དུས་ཙམ་པ་ཕ་ཕྱོགས་ནང་འདི་ནང་འགྲོ་དགོས་མེད་འགྲོ་བསམ་མཁན་བཟོ་རེད། དེ་ནང་དོན་ག་རེ་མཚོན་གྱི་ཡོད་རེད་ཟེར་སོང་ན་ང་རང་ཚོ་གི་མི་ཟེར་ཡག་གི་སེམས་པ་དེ་སྐད་ཅིག་སྐད་ཅིག་ཙམ་ལ་ཡང་འགྱུར་ལྡོག་ཤུགས་ཆེན་པོ་འགྲོ་གི་ཡོད་རེད་ཟེར། དངོས་གནས་དྲང་གནས། ད་ང་རང་ཚོ་ག་ཏོ་སོང་ན། རྒྱང་རིང་སའི་སྒང་ལ་ཡང་ལམ་སང་འགྱུར་ལྡོག་འགྲོ་གི་མ་རེད། དེ་ནས་ཡིན་ནའི་ལས་ག་ཏོ་སོང་ན་མི་ཟེར་ཡག་གི་བསམ་བློ་འདི་ཧ་གོ་ཡ་ཡོད་མ་རེད། དུས་ནམ་ཡང་རྟོགས་ཐུབ་ཡ་ཡོད་མ་རེད། དངོས་གནས། ཁ་སང་གི་བསམ་བློ་བཏང་ཕྱོགས་དང་དེ་རིང་གི་བསམ་བློ་བཏང་ཕྱོགས་འགྱུར་ཚར་བ་རེད་བ། དེ་ནས་སོ་སོའི་གི་བཟའ་ཚང་སྒང་ལ་ཡང་རེ་བ་ཤུགས་ཆེན་པོ་བསྐྱུར་དེ་ཉན་ཞིག་འདུག་བ། དེ་རྩ་བ་ཉིད་ནས་ཡིན་གཅིག་མིན་གཉིས་སྤངས་ཤིག་དངོས་གནས་སུ་ཡོད། རང་གི་ཁ་ངན་ཚིག་ངན་ཁ་ཤས་ཀྱིས་ཕར་ཕྱོགས་ཀྱི་སེམས་པ་སྐྲག་པ་ཡིན་ནའང་། མི་དེ་གི་མི་ཁ་ཅིག་ཡིན་སོང་ན་ཁོག་པ་ཆེན་པོ་ཡོད་རེད། མི་ཁ་ཅིག་ཁོག་པ་ཆུང་ཆུང་དེ་འདྲ་ཡིན་སོང་ན་རང་སྐྱབས་ས་བརྟེན་ས་རྩ་བ་ཉིད་ནས་རག་གི་མ་རེད། སྡུག་དུས་ངན་དུས་སོ་སོ་གཅིག་པོ་ལས་དེ་ཉིད་ད་ལྟ་ཆོག་ཏུ་ཡོད་རེད། 发誓། བྱས་ཙང་ངའི་རེ་བ་ལ་ང་ཚོའི་ཐད་གཏོང་ནང་ལོགས་ད་ལྟ་ང་ཚོ་གི་སོ་སོ་གི་བཟའ་ཚང་དེ་ལ་ཡ་གཅིག་གཉེན་ས་རེད་ས་བརྟེན་ས་རེད་བསམ་བློ་བཏང་བྱས་བསྡད་ཡོད་ནའང་། 一定一定不要把所有100%的希望全部都交在你的那个另一半的身上，包括བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། ཁྱེད་རང་གི་བཟའ་ཚང་ཁྱེད་རང་དུས་ནམ་ཡང་སོ་སོ་སོ་རང་ཁ་རང་གསོ་བྱེད་ཡག་གི་ནུས་པ་དེ་དང་སོ་སོ་སོ་ག་ཏོ་སོང་ན 永远给自己留一条退路。这个是最重要的。 དངོས་གནས་སུ་ཡོད། དངོས་གནས་རེད་ད། དངོས་གནས། ད་དགོང་དགོང་དག་ལབ་སོང་ཨ། མི་མང་ཆེ་བ་ཅིག་འདི་རེད་ད། བརྩེ་དུང་ཡོད་བྱས་གཅིག་གིས་གཅིག་ལ་ཡ་མི་ཨ་ཙི་ཁོ་མཉམ་པོ་བསྡད་པ་ཡིན་ན་མི་ང་རའི་འཚོ་བ་རེད་དེ་ཅིག་གཞུག་མ་ང་གཉིས་གཉིས་ཕར་ཚུར་རེད་ཅིག་ཡག་པོ་ཡོང་པ་བསམ་གྱི་བསྡད་མགྱོགས་རེད། སྤང་རྒྱུ་རྒྱབ་ཡ་གཅིག་པོ་གི་ཆེད་དུ་བསྡད་མགྱོགས་མ་རེད། ད་ཡིན་ནའི་ལས་ག་རེ་འདུག་ཟེར་ན་འཚོ་བ་སྐྱེལ་ཚར་བའི་གི་བརྒྱུད་རིམ་ནང་ལོགས་ལ་ན་ལོགས་ཀ་བྱེད་མཁན་ག་ཚད་འདུག་ལོགས་ཀ་རེ་རེ་བྱེད་དུས་ཙམ་པ་ཁྲིམས་ལ་ཐུག་བསྡད་མཁན་ག་ཚད་འདུག་འོ་ཡ་ཁོ་མ་ཤི་ན་ངས་ང་ཤི་གི་ཡིན་ཟེར་མཁན་དེ་འདྲས་ག་ཚད་འདུག་གནས་ཚུལ་དེ་ཚོ་དང་པོ་བརྩེ་དུང་མེད་པ་དང་དེ་འདྲས་མ་རེད། ད་ག་ལེ་ག་ལེ་ལ་འགྱུར་ལྡོག་ཕྱིན་རྒྱུ་རེད། ལོགས་ཀ་བྱེད་དུས་ཙམ་པ་ནི་ཁྱེད་རང་ལ་ཡ་སྒོར་མོ་5་གི་ག་རེ་འདུག་ཟེར་ན་ཅིག་ཁང་མིག་ཅིག་ལ་ཡ་ག་རེ་འདུག་ཟེར་ན་ཁང་པ་ཅིག་དང་ཡང་མིན་ན་ག་རེ་འདུག་ཟེར་ན། སྐེ་ལ་བཏགས་ཡ་ལྕགས་ཐག་ཅིག་གསེར་གྱི་ལྕགས་ཐག་ཅིག་ཡོད་ན་ལས་དེའི་དོན་དག་ལ་ཁྱེད་རང་གཉིས་འཐབ་རྩོད་ག་ཚད་ཤོར་གི་མ་རེད་བསམ་བློ་ཞིག་བཏང་ཞིག་བྱས་ཙང་ང་རང་ཚོ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། 一定要为自己留一条后路，这是非常非常重要的。随时随地 ཁྱེད་རང་ཚོ་ག་རེ་འདུག་ཟེར་ན། དངོས་གནས། ཆང་ས་རྒྱབ་དུས་རྒྱབ་ཚར་དུས་ཙམ་པ་བཟའ་ཚང་བྱས་བྱས་བསྡད་དུས་ཙམ་པ་ཕར་ཚུར་ཧ་ཧུ་ཟེར་བསྡད། ལོགས་ཀ་བྱས་ཚར་དུས་ཙམ་པ་འོ་ཡ་གྲི་ཁ་ཁ། ཤ་ཁ་ཁ་དང་གྲི་སོ་སོ་ཡིན་ཟེར་བྱས་ཁ་ཐུག་འགྲོ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་བློ་ཐག་ཆོད་པོའི་ངང་ནས་འགྲོ་ཐུབ་པས་མ་ཚད། ཅང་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 ཟེར། རྒྱུ་ལས་ཅིག་གི་དོན་དག་ལ་100%མ་དགོས་ཡ་ཚོ་བྱུང་བ་ཡིན་ན་ཨ་ནི། 你活成功了，我跟你说实话。 ཁ་ཤས་ཤི་ནས་ཁ་ཤས་དེ་འདྲས་བྱེད་ཀྱི་ད། སྐྱག་རྫུན་བྱས་མེད། 对，只知道往前走，不知道给自己留个后路，遇到困难接受不了的那种特别多。我跟你们说一下， སྔས་མ་གནས་ཚུལ་དེ་འདྲ་ཆགས་ཐུབ་ཡོད་རེད། འོ་ཡ། བཟའ་ཚང་ཁྱོ་ག་གི་ཡིན་ན་འདྲ། ཡང་མིན་ན་ཨ་ཅེ་ཡིན་ན་འདྲ། གཅིག་གི་ནང་ལ་ཡ་དངུལ་སོ་སོ་གཅིག་ལ་ཡ་ག་དོ་ཟེར་ན། ད་ངས་ཁྱེད་རང་ཚོ་ལ་དཔེ་བཞག་གོ་ཨ། གནས་ཚུལ་གཉིས་ཡོད་རེད། གནས་ཚུལ་གཅིག་དེ་ག་དོ་ཟེར་ན་ང་རང་ཚོ་གི་ཕྲུ་གུ་བུ་གི་སྐོར་དེ་ཡིན། བུ་དེ་ག་འདྲ་རེད་ཟེར་སོང་ན། ང་རང་ཚོ་གི་ཁྱོ་ག་དེ་ལ་ག་དོ་ཟེར་ན་རྒྱུ་ཞེ་ན་ཡོད་པ་འདྲ། དཔལ་འབྱོར་ཆེ། རྒྱུ་ཆེ། དབང་ཆེ། འོ་ཡ། ཁོ་ལ་ག་དོ་ཟེར་ན་དངོས་གནས་དྲང་གནས་ནང་ལུགས་ཞེ་ན་ཡོད་པ་འདྲ། ཨ་ཅེ་དེ་家庭主妇 བྱས་བྱས་ལོ་ག་དོ་ཟེར་ན་ལོ་15་ཙམ་ལྷག་ཅིག་བསྡད་མེད་འགྲོ། ལོ་15་ལྷག་ཅིག་བསྡད་ཡོད་ཀྱི་རེད། 家庭主妇 བྱས་བྱས་ལོ་15་བསྡད། ཁྱོ་ག་དེ་ཕྱི་ལོགས་ལ་ག་དོ་ཟེར་ན་ཨ་ཅེ་དང་པོ། ཨ་ཅེ་གཉིས་པ། ཨ་ཅེ་གསུམ་པ་ཟེར་ཡོད་པ་འདྲ། ད་དེ་ནས་ག་དོ་ཟེར་ན་གཞུག་གུ་ཨ་ཅེ་དེ་ག་དོ་ཟེར་ན་ཨར་མ་བསྟེན་བྱས་བྱས་ཁོ་གཉིས་རྒྱ་རེ་ཅིག་ཤོར་ཡོང་དུས་ཙམ་པ། ཁོ་གཉིས་ལོགས་ཀ་བྱས་ཟེར་དུས་ཙམ་པ། འོ་ཡ། མི་དེ་གིས་ག་དོ་ཟེར་ན་མོ་ཡ་ཁང་པ་ཅིག་སྤྲད་པ་འདྲ། ད་དེ་རག་པ་ཨོ་ཟེར་བ། ཁང་པ་ཅིག་མ་ཤོར་གེ་གེ་ཡོད་མ་རེད་པ། ད་མོ་ལོ་ག་དོ་ཟེར་ན་དེ་དུས་ཙམ་པ་ལོ་50་དུ་བ་ལ་ཡར་སླེབས་འགྲོ་བྱས་འདུག་བ། ད་黄婚离婚 རེད་བ། འོ་ཡ། ད་དུ་བ་སླེབས་ཚུལ་དུས་ཙམ་པ་ལོ་50་སླེབས་ཚུལ་དུས་ཙམ་པ་ལས་ཀ་བྱེད་ནས་མ་བྱུང་། འོ་ཡ། ཡོང་འབབ་ཡིན་ཟེར་བསྟན་ཡ་མེད་པ། 退休 ཡིན་ཟེར་བསྟན་ཡ་མེད་པ། གེ་གེ་རེད་ཟེར་བསྟན་ས་མེད་པ་བྱས་ཆགས་པ་རེད། དེ་དུས་ཙམ་པ་ཨ་ནི་ཡིན་ན་མིག་ཆུ་བཏང་བྱས། དངོས་གནས་དྲང་གནས་ང་མི་ཚེ་འདི་ནང་ལོགས་ག་དོ་ཟེར་ན་ཁོ་ཚོའི་ནང་གི་གཡོག་མོ་བྱས་བྱས་བསྡད་བཞག་དཔའ་མོ་ཅིག་ཡིན་ནའི་ལས་དངུལ་འདི་ཁང་པ་འདི་འདྲས་ཅིག་རག་ཚོད་ཡིན། འདུག་བྱས་བྱས་ག་དོ་ཟེར་ན་གནས་ཚུལ་ལྷག་དེ་ཉིད་ཀྱི་བུད་མེད་དེ་འདྲས་ཡོད་རེད། འོ་ཡ། དེ་ནས་ག་དོ་ཟེར་ན་ངས་ཕྲུ་གུ་བུ་དེ་ཚོ་ག་དོ་ཟེར་ན་ངས་ཉན་ཨ། བུ་འདི་ག་འདྲ་རེད་ཟེར་སོང་ན་ངས་སྐྱག་རྫུན་བྱས་མེད་ད། ཨ་ཅེ་ལས་ཁུངས་རེད་འདུག་བ། འགོ་ཁྲིད་མཐོན་པོ་གི། འགོ་ཁྲིད་མཐོན་པོ་གི་ག་དོ་ཟེར་ན་ཁོ་ག་དོ་ཟེར་ན་ལས་ཁུངས་ནང་གི་ཨ་ཅེ་འདི་འགོ་ཁྲིད་རེད། འགོ་ཁྲིད་ཡིན་དུས་ཙམ་པ་འགོ་ཁྲིད་ད་ཨ་ཅེ་འདི་འགོ་ཁྲིད་རེད་བ། ཁོ་ག་དོ་ཟེར་ན་ལས་ཁུངས་འདི་ནང་ལ་ག་དོ་ཟེར་ན་མོ་ཊ་བཏང་ཡ་司机 བཟོ་འདྲ་ཅིག་ཉར་བ་འདྲ་འདུག་བ། 司机 ཉར། ཨ་མི་དངོས་གནས་བྱས་པ་ཡིན་ན་སོ་སོ་སྐྱིད་ཆོག་པ་ཡིན་ན་སོ་སོའི་ཨ་ཅེའི་སྒང་ལ་ཡག་པོ་བྱས་བྱས་བསྡད་པ་ཡིན་ན། ཨ་ནི་མི་ཚེ་འདི་ལ་སྐྱིད་ཆང་ཅིག་བསྡད་ཡ་ཡོད་པ་འདྲ་ད་ག་འདྲ། ད་ཡིན་ནའི་ལས་དེ་ཡི་ག་དོ་ཟེར་ན་མི་དེ་ག་དོ་ཟེར་ན་རྦད་དེ་རེ་བ་གང་ག་འོ་ད་ང་མོ་ངས་མོ་བ་འདུག་སེ་བྱས་བསྡད་པ་ཡིན་ན་མོས་ང་ག་དོ་ཟེར་ན་གང་ག་འཁྱེར་ཡོང་གི་ཡོད་ཨ་བསམ། མོ་ཊ་རྫིག་པོ། ཁང་པ་རྫིག་པོ། འོ་ཡ། རྒྱན་ཆ་རྫིག་པོ་ང་རའི་ཨ་ཅེ་གིས་སྒྲུབ་ཡོང་གི་ཡོད་ཨ་བསམ་གི་རེད་བ། ད་ང་ཚོ་བུ་མང་ཆེ་བ་དེ་འདྲའི་རེད་བ། ཕྱི་ལོགས་ལ་གཅིག་མ་བཙལ་ན་ཡོང་གི་མ་རེད་བ། ད་ཁོས་ག་དོ་ཟེར་ན་ཕྱི་ལོགས་ལ་བུ་མོ་གཅིག་བཙལ་བྱས་བུ་མོ་དེ་ལ་མགོ་སྐོར་བཏང་། བུ་མོ་དེ་ལ་མགོ་སྐོར་བཏང་དུས་ཙམ་པ་ག་རེ་བཤད་ཡོད་རེད་ཟེར་སོང་ན་ཁོ་ལ་མོ་ཊ་200星 བཏང་ཡ་ཡོད་པ་འདྲ། འོ་ཡ། མོ་ཊ་རྫིག་པོ་རེད་བ། ལས་ཁུངས་མོ་ཊ་རེད་ཟེར། དངོས་གནས་བྱས་ན་ཧ་གོ་མེད་པ་འདྲ་འདུག་བ། རྟག་པར་ཞིག་ག་དོ་ཟེར་ན་པ་ཀའི་ནང་ལོགས་ལ་ད་དངུལ་འཁྱེར་ཡ་ཡོད་ཡོད་པ། གསེར་གྱི་རག་ཐག་དེ་ཚོ་སྦོམ་པོ་ཅིག་བཏགས་ཡ་ཡོད་ས། འོ་ཙི་ཅོག་དེ་འོད་སྐོར་རྒྱག་པོ་རེད་ས། ཨ་མི་བུ་མོ་འདུག་སེ་ཕྱི་ལོགས་འགྲོ་དེ་ནས་དེ་ཚོ་ཨ་ཙི་ད་དེ་ང་ནམ་རྒྱུན་ཡག་པོ་རེ་བྱེད་ཀྱི་འདུག་ང་ག་བ་ག་རེ་ཉོ་དགོས་ནས་ལ་ཉོ་གི་འདུག་ཨ་ནི་འདུག་སེ་ནི་མོ་ཊ་ནི་རྫིག་པོ་འདུག་ད་དངོས་གནས་དྲང་གནས་དེ་མཉམ་པོ་བསྡད་པ་ཡིན་ན་ད་དངོས་གནས་དྲང་གནས་ཨོ་ཙི་རེ་བྱུང་པ་ཨ་བསམ་བྱས། མི་བུ་མོ་དེ་བློ་གཏད་བཅོལ། ཨ་ནི་ག་དོ་ཟེར་ན་བུ་དེ་གིས་ག་དོ་ཟེར་ན་སོ་སོའི་ཨ་ཅེ་富婆 སྒང་ལ་ཡ་བློ་གཏད་བཅོལ་བ་རེད་བ། ཨ་ནི་ཉི་མ་གཅིག་ཟེར་དུས་ཙམ་པ་ཨ་ནི་ཚོད་ལྟ་ག་དོ་ཟེར་ན་ང་རང་ཚོ་གི་ཤོག་གུ་ནང་ལ་མེ་བཏུམ་ཐུབ་ཀྱི་མ་རེད་བ། འོ་ཡ། ཉི་མ་གཅིག་ཧ་གོ་ཡོང་དུས་ཙམ་པ་ཨ་ནི། ལས་ཁུངས་ནང་ནས་ཁོ་ག་དོ་ཟེར་ན་司机 གི་ལས་ཀ་དེ་མར་ཕུད། ཁང་པའི་ནང་ནས་དུབ་སོ་གང་ག་བརྒྱབ་བྱས་ག་དོ་ཟེར་ན་ཁོ་ལ་ཡ་མིག་མ་ཤང་ཞིག་མ་ཤོག་གེ་གེ་མེད་པ་བྱས་བྱས་བཏང་བ་རེད་བ། བཏང་ཚར་དུས་ཙམ་པ་ད་ཁོ་གེ་གེ་ཡོད་མ་རེད་བ། 发誓། གེ་གེ་མེད་དུས་ཙམ་པ་ཨ་ནི་གདོང་པགས་རལ་བྱས་དགའ་རོགས་གི་རྩར་ཕྱིན་འདུག་བ། དགའ་རོགས་གི་རྩར་ཕྱིན་ཡོང་དུས་ཙམ་པ་ད། དགའ་རོགས་ཡག་པོ་ཅིག་ཐུག་པ་རེད་ད། དེ་ལ་དགའ་རོགས་ཡག་པོ་ཅིག་ཐུག་པ་རེད་ད། ཨ་ནི་དགའ་རོགས་མཉམ་དུ་བསྡད་པ་རེད་ཟེར་ཞུ་གོ། ང་ནི་དགའ་རོགས་དེ་ལ་ཧང་སང་གི་དངོས་གནས་དྲང་གནས། འོ་དགའ་རོགས་དེ་ལ་སྤུ་གུ་འཁོར་ཚར་ཡོད་ས་རེད། ཨ་ནི་མཉམ་དུ་བསྡད། 你想想嘛，这种的事情特别多，我跟你们说一下。所以说 ང་ཚོ་ག་དོ་ཟེར་ན་ཆང་ས་མི་དགོས་ག་རེ་མི་དགོས་ག་རེ་རྒྱབ་ཡོད་ནའི་རེད། ང་ཚོ་ག་དོ་ཟེར་ན་ཕ་མ་གཅིག་གི་སྤུ་གུ་ཡིན་ནའི་ལས་ག་དོ་ཟེར་ན་འགལ་ཟླ་བྱུང་ཡག་གི་གནས་ཚུལ་འདུག་བ། དེ་གི་ད་བས་དེ་བས་ཀྱི་ག་དོ་ཟེར་ན་ཁྲག་གི་འབྲེལ་བ་རྐང་གཅིག་མེད་ཀྱོག་མི་གཉིས་མཉམ་དུ་བསྡད་དུས་ཙམ་པ། རང་གི་ག་དོ་ཟེར་ན་བློ་གཏད་གང་ག་ཕི་གས་སྐྱོ། ག་དོ་ཟེར་ན་གྲོད་པས་ཆུ་གློད་འདུག་ན་ནི་ག་རེ་བྱེད་ཉན་པ་ཁྱེད་རང་ཚོ། དངོས་གནས་སུས་ད། འོ་ཡ། བྱས་ཙང་ག་དོ་ཟེར་ན་ང་རང་ཚོ་གི་དེ་ན་མི་1000་ལྷག་ཙམ་འདུག་བ། ཁྱེད་རང་ཚོ་ལ་ཕན་ཐོགས་བྱུང་བསམ་གི་འདུག་ན། དངོས་གནས་དྲང་གནས་སྙིང་དམར་རེ་རེ་མནན་ཤོག་དང་། སྙིང་དམར་རེ་རེ་མནན་ཤོག་དང་། མི་རེ་རེ་གི་སྙིང་དམར་རེ་རེ། དངོས་གནས་སུས་ད། 希望 ག་དོ་ཟེར་ན་ངའི་ཐད་གཏོང་ནང་ལོགས་ལ་དངོས་གནས་དྲང་གནས་ཉན་ཤེས་པ་ཡིན་ན་正能量 རེད། ཉན་མ་ཤེས་པ་ཡིན་ན་དངོས་གནས་དྲང་གནས་སེམས་ནང་ལ་ཕོག་གི་རེད། ཐབས་ཤེས་ཡོད་མ་རེད། ཁྱེད་རང་ལ་ཡ་ཤེས་ཀྱི་མེད་མདོག་མདོག་བྱས་བྱས་དེ་ནི་ད་ག་རེད་བ། ཧོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་དངོས་གནས་དྲང་གནས་ཕན་ཐོགས་འདྲ། 尤其是 ང་ཚོ་ད་ལྟ་བཟའ་ཚང་འཚོ་བ་སྐྱེལ་རྒྱུ་བསྡད་ཡོད་རྒྱུ་དང་བཟའ་ཚང་འགྲིག་ཚར་ཕྱིན་རྒྱུ་གི་བུ་དང་བུ་མོ་ལོ་ཆུང་དེ་ཚོ་བསམ་བློ་ཡག་པོ་གཏོང་ཨང་གོ། ད་ངས་མི། འོ་འདུག་སེ་སྙིང་དམར་རེ་ནས་关注 རྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་没有关注 的关注一下 ཨ། ཨ་ཅག་ལ་དོ་ཁུར་བྱས་མེད་ན་དོ་ཁུར་རེ་རེ་མནན་ཤོག་ཨ། 关注རྒྱབ་ཤེས་ཀྱི་མི་འདུག་ན་关注དེ་རེད་དེ། འོ་ཡ་དེ་ལ་ཡ་སྡོམ་རྟགས་དམར་མོ་ཞིག་འདུག་བ། དེ་མནན་ད་ད་ག་རེད། སྡོམ་རྟགས་དམར་མོ་དེ་མནན་ཞུ་ད་ད་ག་རེད། འོ་ཡ། དེ་ནས་ད་ང་རང་ཚོ་ཡང་། ཁྱེད་རང་ཚོ་ད་དུང་སྐད་ཆ་ཁ་ཤས་གོ་རྒྱུ་བསྡད་ཡོད་ད་ལས་སི་གོ་ཨ། ཁྱེད་རང་ཚོ་གི་关注རེ་རེ་རྒྱབ་ད། ངས་ཁྱེད་རང་ཚོ་ལ་སྙན་པོ་དེ་འདྲ་མ་བཤད་གོ། སྐད་ཆ་ག་རེ་གོ་རྒྱུ་བསྡད་ཡོད་ཟེར་སོང་ན། ད་ལྟ་ང་རང་ཚོ་གི་བཟའ་ཚང་གི་བྱེད་སྟངས་དེ་ངས་ཅིག་ལབ་སོང་ཨ། དེའི་ནང་ལ་ཡང་བྱེད་སྟངས་ཡོད་ད། ཁྱེད་རང་ཚོ་ཡང་ག་རེ་འདུག་ཟེར་ན། ཁག་ཅིག་མེད་པས། ཡ། ང་ཚོ་ག་རེ་འདུག་ཟེར་ན་བཟའ་ཚང་བྱས་བྱས་ང་ཚོ་དངུལ་ལོགས་ཀ་བསགས་དེ་ཉིད་དུ་ཚོ་ང་རང་ཚོ་གི་ཨང་ཀི་བདུན་པ་རེ་རེ་བརྒྱབ་ད། བཟའ་ཚང་ཡོད་ནས་ལས་ག་རེ་འདུག་ཟེར་ན་བཟའ་ཚང་གི་སྐོར་ལ་ཡ་ག་རེ་འདུག་ཟེར་ན་སོ་སོ་སོ་དངུལ་ལོགས་ཀ་བསགས་དེ་ཉིད་དུ་ཚོ་ང་རང་ཚོ་གི་ཨང་ཀི་བདུན་པ་རེ་རེ་བརྒྱབ་ད། ཨང་ཀི་བདུན་པ། 你没有找过情妇吗？不好意思啊，ང་情妇ཟེར་ཡ་དེ་འདྲ་ལ་གོ་མེད་ལ་ནི། 情妇ཟེར་ཡ་དེ་ཚད་ཅིག་ག་རེ་བྱེད་དགོས་རེད་མ་གཞི། ང་རའི་ཅོག་གི་ལོག་གི་འདུག་བ། ངའི་ཅོག་ཞིག་དངོས་གནས་དྲང་གནས། 很多方面都可以，我不需要找。དངོས་གནས་སུ་ཡོད། ང་ག་རེ་བྱས་བྱས་འཚོལ་དགོས་རེད་ང་情妇། ཨང་ཀི་བདུན་པ་རེ་རེ་མནན་ཤོག་ཨ། སོ་སོ་ཁྱོ་ག་དང་ཨ་ཅེ་གི་ཧ་མ་གོ་ས་ལ་ཡ་དངུལ་བསགས་དེ་ཉིད་དུ་ཚོ་ང་རང་ཚོ་གི་ཨང་ཀི་བདུན་པ་རེ་རེ་མནན་ཤོག་ཨ། ཨང་ཀི་བདུན་པ་རེ་རེ་མནན་ཤོག་ཨ། གལ་ཆེ་མ། 来，ཨང་ཀི་བདུན་པ་མནན་མཁན་མང་པོ་འདུག་ཨ། 没有私房钱，你就是最蠢的，我跟你说一下，真的。秋春，真的，我把你当朋友，我把你当姐妹，我跟你说的啊，真的。འོ་ཡ། ངས་ཁྱེད་རང་ཚོ་ལབ་དགོས་ཨ། ད་ལྟ་ང་རང་ཚོ་གི་私房钱存དེ་ཉིད་འདུག་ཨ། ང་ཚོ་ག་འདུག་ཟེར་ན་ཁྱོ་ག་དང་ཨ་ཅེ་གི་ལྐོག་ལ་ཡ་ང་ཚོ་དངུལ་འདུག་ཅེས་བསགས་དེ་ཉིད་འདུག་ཨ། དེ་ཁྱེད་རང་ག་འདུག་ཟེར་ན་འགྲིག་པ་རེད་པས་ཟེར་ན། སྤྱིར་བཏང་ནས་འགྲིག་ཡོད་རེད། ཡིན་ནའི་ལས་ག་འདུག་ཟེར་ན་ཁྱེད་རང་གལ་སྲིད་ཉི་མ་གཅིག་སོ་སོའི་གི་བཟའ་ཚང་དེ་གི་ཧ་གོ་བ་ཡིན་ན། ཡང་ཁྱེད་རང་གཉིས་ཀྱི་བཟའ་ཚང་གི་འདི་ག་ཚོད་རེད། 情感ལ་ཡ་ཕོག་ཐུག་ཞེད་སྣང་བཏང་གི་རེད། དངོས་གནས་རེད། བྱས་ཙང་一定要ག་རེ་ཟེར་སོང་ན། ནམ་རྒྱུན་སྒོ་ནས་ལྐོག་ལྐོག་སོ་སོས་ཚོན་གི་ཡོད་ནའི་ལས་ག་འདུག་ཟེར་ན་ཧ་མ་གོ་ས་ལ་ཕར་ཚོན། དངོས་གནས་སུ་ཡོད། ཡང་མིན་ན་ཁ་གསང་བྱས་ཚོན། ཁ་གསང་བྱས། ཡང་མིན་ན་ག་འདུག་ཟེར་ན་ཡང་མི་བཟའ་ཚང་ཁ་ཤས་ཞེད་སྣང་ཡོད་ད། སོ་སོའི་དངུལ་གཏོར་ཚར་བས་མ་ཚད། ཁྱོད་རས་ཁ་སང་ཅིག་ཉར་བཞག་སོང་དེ་ཁྱེར་ཤོག་ད་ཟེར་མཁན་དེ་འདྲ། དེ་འདྲ་ཡིན་དུས་ཙམ་པ། ད་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་དངུལ་དེ་ཡིན་སོང་ན། 我没有老婆ཟེར་ཡང་ང་ལ་རེ་བ་ཁོ་ཚོ་དེ་ནང་ལ་ག་འདུག་ཟེར་ན་དགའ་རོགས་འཚོལ་དགོས་ཡོད་མཁན་དེ་འདྲ་ཡིན་སོང་ན་རེ་བ་ལ་老婆མེད་ཟེར་关注རྒྱབ་ཤིག་འོ་ཡ། ང་རང་ཚོ་ག་འདུག་ཟེར་ན་ང་རང་ཚོ་གི་དངུལ་དེ་ཡིན་སོང་ན་ག་རེ་བྱེད་དགོས་རེད་ཟེར་སོང་ན་དངོས་གནས་དྲང་གནས་ངས་སྐྱག་རྫུན་མེད་ད། ང་རང་ཚོ་གི་དངུལ་བསགས་སོ་སོ་སོ་དངུལ་བསགས་པ་དེ་འགྲིག་གོ་རེད། ཡིན་ནའི་ལས་ག་འདུག་ཟེར་ན་ང་རང་ཚོ་གཞུག་མ་གལ་སྲིད་སོ་སོའི་གི་བཟའ་ཚང་གི་ཧ་གོ་བའི་བཟོ་འདྲ་བྱས་སོང་ན་སྐད་ཆ་ག་རེ་བཤད་དགོས་འདུག་སྔོན་ནས་གྲ་སྒྲིག་ཡོད་པ་བྱེད་ལ། ག་འདུག་ཟེར་ན་དངོས་གནས་དྲང་གནས་མི་ཁ་ཅིག་གིས་ལམ་སང་ཧ་གོ་ཨ་གཞུག་གུ་ག་འདུག་ཟེར་ན། ཨ་མ། ང་བསམ་བསམ་ཁུར་མ་བྱུང་ང་འདྲ་ཕར་བྱས་མེད། ང་གཉིས་ཆང་ས་བརྒྱབ་བྱས་ལོ་ད་ག་རང་འགྲོ་གི་རེད། ང་ནི་དེ་འདྲ་ཅིག་བྱས་མེད། མོ་རང་གི་དངུལ་འདུག་སེ་བསགས་བཞག་ཟེར་ནས། བསགས་བཞག་ད་ག་རེ་བྱེད་དགོས་བསམ་གི་ཡོད་ན་བསམ་བྱས་ཁ་ཤས་ག་འདུག་ཟེར་ན་སེམས་ནད་བཟོ་རེད། བྱས་ཙང་ག་འདུག་ཟེར་ན་ང་རང་ཚོ་到时候སྐད་ཆ་ག་རེ་བཤད་དགོས་འདུག་བས་དེ། 你说的没意思哎。这个是哪里学的哎？没意思哎。没意思རེད་པས། དངུལ་存དགོས་རེད་ད། 我跟你说一下，ངས་རང་ལ་ངས་ལབ་དགོས། ངས་ཨ་ཙི། 我跟你们说啊，我跟你们说，你觉得我说的没意思是吧？ཁྱེད་རང་ཚོ་གནས་ཚུལ་དེ་འདྲ་སོ་སོ་གཟུགས་པོ་སྒང་ལ་མ་ལྷག་ཙམ་བྱེད་དགོས་རེད། ལྷག་པ་ཡིན་ན་རང་དེ་དུས་ཙམ་པ་ཧ་གོ་རེད། རང་དོ་དགོང་ཁོ་ན་མར་ཉལ་བྱེད་དུས་ཙམ་པ་བསམ་བློ་བཏང་དང་། རང་ཨ་ཅེ་དང་རང་ཁྱོ་གས། འོ་ཡ། ལྐོག་ལྐོག་ལྐོག་ལ་ཡ་དངུལ་སྦས་པ་དེ་རང་གིས་མཐོང་བྱུང་ན། སྐད་ཆ་དྲིས་ཡོང་དུས་ཙམ་པ་ག་གེ་བཤད་ཡ་མི་འདུག་ན་རང་ག་རེ་བྱེད་ཉན་པ། དངོས་གནས་སེམས་ནང་གཅིག་བསམ་གི་རོ། ད་ག་ནང་བཞིན་གྱི་ག་འདུག་ཟེར་ན་ང་རང་ང་ལ་ཡ་དེ་འདྲའི་分享བྱེད་མྱོང་ཡོད་མཁན་དེ་འདྲ་ཡོད་ད། ཧ་གོ་སོང་། ད་ཡིན་ནའི་ལས་ག་འདུག་ཟེར་ན་ལྐོག་ལྐོག་སུད་སུ་ལ་དངུལ་བསགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ལྐོག་ལྐོག་སུད་སུ་ལ་དངུལ་བསགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་འདུག་ཟེར་ན་དངོས་གནས་བྱས་པ་ཡིན་ན་བཟའ་ཚང་གཉིས་ཆར་ལོག་གི་ཆེད་དུ་རེད། ཡིན་ནའི་ལས་ག་འདུག་ཟེར་ན་ལྐོག་ལྐོག་སུད་སུ་གི་དངུལ་བསགས་ཡ་དེ་གི་ག་འདུག་ཟེར་ན་ཁ་ཅིག་ཡིན་སོང་ན་མི较真ཚ་པོ་དེ་འདྲ་性格固执ཚ་པོ་དེ་འདྲ་ཡོད་སོང་ན་ཡང་ཁོ་སེམས་ནང་ལ་ཕོག་འགྲོ་གི་རེད། འོ་དེ་གི་སྐད་ཆ་བཤད་གི་ཡོད། དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་དངུལ་བསགས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ག་འདུག་ཟེར་ན་ལྐོག་ལྐོག་སུད་སུ་ལ་ག་རེ་ཟེར་སོང་ན་ཁྱོ་ག་དང་ཨ་ཅེ་ཁ་ཅིག་ཡིན་སོང་ན་ང་རང་ཚོ་གི་ཤོ་སྦག་ལ་ལག་པ་འཆང་བསྡད་མཁན་དེ་འདྲ་འདུག་བ། ཤོ་བ་ལག་པ་འཆང་དེ་ཉིད་ཀྱི་ག་འདུག་ཟེར་ན་ཨ་ཅེ་དང་ཁྱོ་ག་དེ་འདྲ་ཡོད་སོང་ན་ཁྱེད་རང་ཡིན་གཅིག་མིན་གཉིས་ག་འདུག་ཟེར་ན་ལྐོག་ལ་ཡ་དངུལ་ཡིན་གཅིག་མིན་གཉིས་一定要藏起来དངོས་གནས། 要不然的话倾家荡产 ཁོར་ཅིག་རེད་དངོས་གནས། ཁེ་ཁེ་མེད་པ་བཟོ་རེད། རང་གཟུགས་པོའི་སྒང་ལ་ག་ཚད་ཡོད་ཧ་གོ་བ་རེད་བ། གང་ག་ཕ་གིར་མཉམ་དུ་བསྡུས་བཞག་ཡོད་རེད་བ། རང་གི་ཧ་མ་གོ་སར་ལམ་སང་ཁྱེད་ཀྱིས་གང་ག་སྟོང་རྐྱང་བཟོ་མཁན་དེ་འདྲ་ཆོག་ཏུ་ཡོད་རེད་ད། 房产证 དང་གང་ག་མ་དེ་ཡ་བྱེད་བྱེད་བྱེད་བྱ་བྱེད་མཁན་དེ་འདྲ་ག་ཚད་ཡོད་མ་རེད། ཡ་ཡོད་རེད་ཡོད་མ་རེད། ཡང་མིན་ན་ཁྱེད་རང་གཉིས་ཐབས་ཤེས་བཏང་ཡ་རེད། ག་ཅིག་བཟོས་བྱས་ག་དེ་ནང་གི་དངུལ་ག་འདུག་ཟེར་ན་ལོ་ལྔ་ལོ་བཅུ་ཙམ་བཞུགས་པ་མ་ཤོག་ལེན་ཡ་མེད་གཡོ་བཟོ་ཡ། དངོས་གནས། 这种的特别多呀，我自己没还说的没意思。真的吗？真的有，有吧，格桑花，对吧？ དངོས་གནས་ཁོ་ཚོ་སྐད་ཆ་དྲིས་དང་། ཡོད་རེད་ད། ཨ་ཅེ་གི་རྒྱན་ཆ་དང་། འོ་ཡ། གཡུ་བྱུ་རུ་ག་རེ་ཡོད་ན་ལས་གང་ག་ཁྱི། བསྡུ་པོ་རྒྱབ། ད་འདི་ནི་ཤོར་ཚར་བ་རེད་བ། ཨ་ནི་ག་འདུག་ཟེར་ན་ཁང་པ་ཡ་རྩིས་རྒྱབ། ཁང་པ་གང་ག་འདི་ཡ་རྒྱབ། འདི་ཡ་རྒྱབ་ཚུལ་དུ་ཙམ་པ་ཨ་ནི་ག་འདུག་ཟེར་ན། བུ་ལོན་དེ་ག་ཡོང་མཁན་སླེབས་རེད་བ། ཁང་པ་བསྡུ་མཁན་སླེབས་རེད་བ། 一晚上 ག་འདུག་ཟེར་ན། 所有全家人流落到 ག་འདུག་ཟེར་ན་街头的人。有的，不是没有，姐妹，电影里面不是演出来的，真的有的。 尤其是 麻将 དང་ཤོ་སྦག་རྒྱབ་དེ་ཉིད་འདུག་བ། 真的 བུད་མེད་དེ་ཚོ་སོ་སོ་གི་རྒྱན་ཆ་སྐེ་ལ་བཏགས་ཡ་དང་། ཅིག་གཡུ་བྱུ་རུ་དང་། གསེར་གྱི་ཤང་ལེན་སོ་རེ་ཡོད་ན་ཡང་མིན་ན་སོ་སོ་སྐེ་ལ་གཏོགས། ད་མི་དེ་ག་འདུག་ཟེར་ན་རང་དང་མཉམ་དུ། ནམ་རྒྱུན་ལྕགས་པོ་གི་ཆིང་ཤང་མ་སྤྲད་པ་ཡིན་ན་འཛིང་མཁན་དེ་འདྲ་ཡོད་སོང་ན་最好把自己身上的所有全部都 སོ་སོ་གི་ཕ་མའི་རྩ་ལ་སྐྱོལ་གི་ཡོད་ན་འདྲ། ཡང་མིན་ན་ག་འདུག་ཟེར་ན་ག་པར་སྐྱོལ་གི་ཡོད་ན་ལ་གཅིག་ལ་སྐྱོལ་ཤོག་དངོས་གནས། ཡང་མིན་ན་ག་འདུག་ཟེར་ན་མ་མཐོང་ས་གཅིག་ལ་ཕར་སྦས་ཤོག་གང་ལྟར་རང་ནང་འདི་ལ་སྦས་དང་ཁོས་རྙེད་པའི་གཏན་འཁེལ་རེད། མ་རྙེད་པའི་ཅི་བྱེད་ཀྱི་མ་རེད། 三句官话吧，那个，我自己真，现实真的有，对吧？ རྗེས་ཤུལ་བུ་མོ་དངོས་གནས་འོར་ད་མང་པོ་ཡོད་རེད། བྱས་ཙང་ང་ཚོ་ག་འདུག་ཟེར་ན་དོ་དགོང་ཁོ་ད་ང་ཚོ་ཐད་གཏོང་ནང་ལོགས་ལ་མཛེས་མ་ལྷན་རྒྱས་ཀྱི་ཡིན་གཅིག་མིན་གཉིས་བསམ་བློ་གཏོང་ཨ། མཛེས་མ་ལྷན་རྒྱས། དེ་ག་འདུག་ཟེར་ན་ང་རང་ཚོ་གི་བུད་མེད་ཀྱི་མི། ནང་གི་ག་འདུག་ཟེར་ན་ང་རང་ཚོ་གི་ཁང་པ་དང་གང་ག་འདི་ཡ་བཞག་བཞག་ཟེར་མཁན་དེ་འདྲས་ཡོད་ཡོད་རྒྱུ་རེད། དེ་ནི་ཡིན་ནའི་ལས་ཉུང་ཤས་རེད་བ། ད་ང་རང་ཚོ་བུ་དེ་ཚོ་ཞེད་སྣང་འདུག་བ། སྐད་ཆ་བཤད། ང་ཚོ་འདི་ན་这种的很多，对吧？ ང་རང་ཚོ་གི་ག་འདུག་ཟེར་ན་ཐད་གཏོང་ནང་ལོགས་ལ་ལའི། ཐད་གཏོང་ནང་ལོགས་ལ་ང་ཚོ་ད་ལྟ་འདི་ཡོད་པས། 东山县 གི་མི་ཡོད་པས། 东山县 གི་མི་ཡོད་ན་ང་རང་ཚོ་གི་ཨང་ཀི། 东山县 གི་བུད་མེད་དེ་ཚོ་དང་བུ་དེ་ཚོ་ང་རང་ཚོ་གི་ཨང་ཀི་དྲུག་དྲུག་རེ་རེ་ནས་ད་སྐད་ཆ་དྲང་པོ་བཤད་དགོས་ཨ། 东山县 ཅེས་ད་ང་ཚོ་东山县 གཅིག་པོ་ལ་ད་ང་ཚོ་དམིགས་སུ་བཀར་བྱས་བཤད་ཀྱི་མིན། ད་ང་རང་ཚོ་གི་ལུང་པ་ཁ་ཤས་ད་ངས་བཤད་དགོས་ཨ། ལུང་པ་ཁ་ཤས་ལ་ཧྥ་ཧྲི་ཨ། དབྱར་རྩྭ་དགུན་འབུ་འདུག་བརྐོ་ཚར་བ་རེད་བ། ད་དེང་སང་ག་འདུག་ཟེར་ན། མི་གང་མི་རེ་ལ་ལྟ་བ་རེ་རེ་ཡོད་རེད། ཁྱིམ་ཚང་ཡ་རབས་སྤྱོད་བཟང་དང་ཕ་མ་བུ་ཕྲུག་བཟང་པོ་གི་སྤུ་གུ་དེ་འདྲ་ཡིན་སོང་པ་ཡིན་ན། ཤོ་སྦག་དང་རྒྱན་འཛུགས་ལ་ལག་པ་མ་འཆང་མཁན་ཡིན་སོང་ན་དབྱར་རྩྭ་དགུན་འབུ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཕན་ཐོགས་རེད། གཞན་མ་ཤོག་ག་འདུག་ཟེར་ན་ད་ལྟ་ང་ཚོ་ག་འདུག་ཟེར་ན། དུད་ཚང་དུད་ཁ་ཁ་ཤས་ཅིག་ནང་ལོགས་ལ་ཨ་མ་ངས་སྐྱག་རྫུན་མིན་ད། ནང་མི་བཟའ་མི་བུ་ཕྲུག་གང་ག་གི་ག་འདུག་ཟེར་ན་ད་ལོ་བརྐོས་བཞིན་འཇོག་གི་འབུ་དེ། སང་ཉིན་ཟླ་བ་བདུན་པ་བརྒྱད་པའི་ནང་ལ་ཕར་ཅིག་བཙོང་ཚར་དུས་ཙམ་པ། ད་འདི་ཁྱི་ཅིག་ཁོ་ག་འདུག་ཟེར་ན་དེའི་འོག་དེ་ཡ། ཐི་པོ་ཅིག་ཁྱི་ག་ཅིག་ཁྱི། ཨ་ནི་ག་འདུག་ཟེར་ན་དུག་ལོག་དེ་ཚོ། འབུ་བརྐོ་དུས་ཀྱི་དུག་ལོག་དེ་ཚོ་གང་ག་མར་གཡུག་ཨ་མ་དངོས་གནས་དྲང་གནས། ནང་ལ་ཡ་ག་འདུག་ཟེར་ན་ཨ་ཅེ་དང་སྤུ་གུ་ལ་ཡ་ག་ཚད་བཞག་གི་ཡོད་ན་ཧ་གོ་མ་སོང་། ཁ་ཤས་ནས་ནི། གས་གས་མ་བཞག་བྱས་བྱས་འགྲོ་འགྲོ་མཁན་དེ་འདྲ་ཡོད་ད། 不要说自己吃 དབྱར་རྩྭ་དགུན་འབུ། ཁོ་དབྱར་རྩྭ་དགུན་འབུ་སོ་སོ་ཟ་ཡག་ག་འདུག་ཟེར་ན་དེའི་སྒང་ལ་ཡ་ག་འདུག་ཟེར་ན་སེམས་ན་བྱས་བྱས། དངུལ་དེ་གས་ག་པར་བཏང་དགོས་རེད་ཟེར་སོང་ན་ཁོས་ག་འདུག་ཟེར་ན་ཁྲིན་ཏུའུ་ལ་ཡ་ཕྱིན་བྱས་ཁྲིན་ཏུའུ་ལ་ལྟོས་ད། ཁྲིན་ཏུའུ་གི་ཡི་གེ་གར་ས་ཝུ་ཧོ་ཙི་གི་ཁྲིད་དེ་བ་ལྟོས་ད། མ་ཅང་རྒྱབ་ས་ག་ཚད་མི་འདུག་ད་འདི་ནང་ལོགས་ལ་ག་འདུག་ཟེར་ན། ལབ་ཅིག་ཉམས་རེ་བྱས་བྱས་དྲ་ཡོན་དུ་ཚོད་ནང་ལ་གཅིག་འཛུལ་བྱེད་དུས་ཙམ་པ་ཧྥ་ཧྲི་ཨ་ཚོ་ཀྲི་ན་我看到那种男人 ང་དངོས་གནས་དྲང་གནས་ང་རླུང་རྟ་ཆག་པ་བསམ་གི། ང་ནི་དངོས་གནས་དྲང་གནས་ཁོ་ཚོའི་གི་他们的妻儿在干嘛家里面 དངོས་གནས་དྲང་གནས་ཁོ་ཚོའི་སྤུ་གུ་དང་ཁོ་ཚོའི་གི་ཨ་ཅེ་གི་གདོང་ལ་ལྟོས་དང་། ཁོ་ཚོ་ག་འདུག་ཟེར་ན་འབྲོག་པའི་ནང་གི་ས་ཁང་དེ་གི་གདོང་ལ་ལྟོས་དང་། ལྷ་ས་ཡ་ཁང་པ་ངོ་དྲག་ག་ཅིག་ཡོད་མ་རེད་དཀོན་མཆོག་གསུམ། ལོ་སྟོབས་ན་ད་ག་འདྲ་པོ་མི་ཚེ་ཁོ་རང་འབུ་བརྐོས་བྱས་བསྡད་རྒྱུ་རེད། དབྱར་རྩྭ་དགུན་འབུ་བརྐོས་བྱས། ལྟོས་དང་གཞིས་ཀ་རྩེ་དང་ལྷོ་ཁ་དེ་ཚོ་དབྱར་རྩྭ་དགུན་འབུ་ཡོད་མ་རེད། དེ་ནས་ཀྲའོ་ཡང་ག་འདུག་ཟེར་ན་老板 མང་པོ་ཐོན་གི་འདུག་བ། ག་ཚད་རེད་ན་ང་ཚོའི་མི་དེ་ཚོ། 看到了好几次。真的特别多。 ང་ཨ་མ་ང་མི་དེ་ཚོ་མཐོང་བ་རེད་པ། ང་ཨ་ཙི་ང་ཡང་ང་ད་དངོས་གནས་དྲང་གནས་སྐྱག་རྫུན་མིན་ད། 我不要说我以前就是很 ང་སྔས་མ་མི་དེ་འདྲ་མཐོང་དུས་ཙམ་པ། 20多岁的时候，20多岁，27、8岁，30出头的时候，我看到那种人，ང་རླུང་ཞེད་སྣང་ལངས་ཀྱི་ཡོད། འོ་每天都在想 ཨ་མ་མི་དེ་ཚོ་སྡུག་པ་ལ་ཨ་ཁོ་ཚོའི་ནང་ལ་ཡ་སྤུ་གུ་དང་ཨ་ཅེ་དེ་ཚོ་ཨ་མ་མི་དེ་ཚོ་སྡུག་པ་བསམ་གི་ཡོད། ང་དེང་སང་ད་ང་ལོ་ལྔ་དྲུག་ཞུ་གོ་བསམ་བློ་འགྱུར་ལྡོག་ཕྱིན་ང་ཁོང་ཚོ་མཐོང་བ་རེད་བ། ང་སྙིང་རེ་རྗེ་དངོས་གནས། ཀླད་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལུས་འགྲུལ་བ་བྱེད་ཡ་དེ་རྒྱ་མོ་འཚོལ་ཡ་དེ་ཁོང་ཚོས་ཤེས་ཀྱི་རེད། དེ་ནས་ག་ཏོ་ཟེར་ན་ཤོ་བ་རྒྱབ་ཡ་དེ་ཤེས་ཀྱི་རེད། དེ་ནས་ག་ཏོ་ཟེར་ན་水钱当 ཟེར་ཡ་ད་དེ་ནས་ག་ཏོ་ཟེར་ན་ཅིག་དེ་ཡ་བྱས་པ་ཡིན་ད་མ་ཅང་རྒྱབ་པ་ཡིན་ད། དོ་དགོང་དགོང་དག་ཁྲི་50་ཐམ་པ་ཤོར་ཐལ་ཟེར་དུས་ཙམ་པ་མི་མདུན་ལ་ཡ། བར་རྒྱབ་བྱས་སྐད་ཆ་དེ་བཤད་འདུག་ཨ། ང་དངོས་གནས་དྲང་གནས་མི་དེ་ཚོ་ལ་དངོས་གནས་མི་གླེན་པ་དེ་ཚོ་ལ་ཡ་དངོས་གནས་ཡ་ང་སྙིང་རྗེ་འདུག་དངོས་གནས་དྲང་གནས་ཁོང་ཚོ་མཐོང་དུས་ཙམ་པ། མི་ལུས་ཐོབ་ཙི་ཅིག་རེད་ཨ་བསམ་གི་མི་དེ་ཚོ་མེད་པས་མི་ལུས་ཐོབ་ཙི་ཅིག་རེད་བ། དངོས་གནས་发誓། 所以 ཁྱེད་རང་ཚོ་ཤོ་སྦག་རྒྱན་འཛུགས་བྱས་བྱས་འགྲོ་དེ་ཉིད་ཁ་ཤས་ཤིག་མི་འདུག་བས། ཨ་ནི་དེ་འདྲའི་བྱས་བྱས་དེ་ལ་ཡ་ཐི་པོ་ཅིག་ཁྱི། ཨ་ནི་ག་ཏོ་ཟེར་ན་དེ་ནས་འགྲོ་དུས་ཙམ་པ་ཕ་གི་ན་འོད་སྐྱེ་བྱས་བསྡད་ཡོད་པ། ཟླ་བ་ཁ་ཤས་ཅིག་བཞུགས་ཁོ་ག་ཏོ་ཟེར་ན། ག་ས་ག་ལ་བོད་ག་ས་ག་ལ་གབ་བྱས་བསྡད་དེ་ཉིད་དེ་འདྲའི་发誓 ཡོད། ཨ་མ་ད་གར་ཆེ་བ་ར་ད་དེ་འདྲའི། ལྟོས་པ། དེ་ལས་ད་ག་ཏོ་ཟེར་ན། དེ་ནས་ག་ཏོ་ཟེར་ན་ཨ་ནི་ཨ་འདྲ་ཟེར་རེད་ཁོང་ཚོ་གི་རྒྱན་དང་ཤོ་སྦག་དེ་ཚོ་ཤོར་ཚར་བ་རེད་བ། ཨ་ནི་ག་ཏོ་ཟེར་ན་སྤྲང་པོ་སྤྲང་རྐྱང་། འོ་ཡ་དངོས་གནས་དྲང་གནས་ཐི་པོ་སྟོང་པ། འོ་ཡ་གྲོད་ཁོག་སྟོང་པ། པ་ཀི་སྟོང་པ་གང་ག་སྟོང་པ་ཆགས་ཚར་དེ་ལ་ཡ་སྤུ་འཛུམ་པོ་ཟེར་དང་དེ་ལ་སྤུ་ལེས་ཅིག་ལས་མེད་ཁྱི་ཡ་ཡོད་མ་རེད་བ། ཁོ་ཁྱི་ཡ་ཡིན་རྒྱུ། སྤུ་ལེས་ཅིག་དང་སྤུ་ལེས་ཅིག་དེ་ཁྱི་ཅིག་ནང་ལོག་འགྲོ་རེད། ནང་སླེབས་དུས་ཙམ་པ་ཨ་ཅེ་དང་སྤུ་གུ་གང་རླུང་བསྟན། ཨ་ནི་ག་ཏོ་ཟེར་ན་ཐ་མག་ཅིག་འཐེན་བྱས། ད། ཅེས་ན་ང་འབར་ཡག་ཅེས་མི་འདུག་ང་ཕྱུག་པོ་ཆགས་ཡག་ཅེས་མི་འདུག་མི་གང་གས་ང་མཐོང་ཆུང་བྱེད་ཀྱི་འདུག་རྒྱལ་བ་ཟེར་བྱས། སོ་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 གི་ལམ་ཁ་དེ་བཟོ་རྒྱུ་རེད་བ་ནི། རང་གི་ག་ཏོ་ཟེར་ན་དཀོན་མཆོག་མི་འདུག་ད་དུང་དཀོན་མཆོག་སྒང་ལ་སྐུར་པ་བཏང་། སོ་སོའི་ཨ་ཅེ་སྒང་རླུང་བྱས། སོ་སོའི་སྤུ་གུ་སྒང་རླུང་བྱས། སོ་སོའི་གི་གྲོང་ཚོའི་མི་དེ་ཚོ་གི་རང་མཐོང་ཆུང་ལ་བཀོད་བྱས་བྱས་རླུང་བྱས། ག་རེ་ཕན་ཐོགས་རེད། ཕྱུག་པོ་ཆགས་དགོས་ཡོད་ན་ངས་སྐྱག་རྫུན་མིན་ད། ཏུང་སང་ཤན་གྱི་འབུ་བརྐོ་ཡ་ཡོད་རྒྱུ་གི་མི་དེ་ཚོ་ག་ཏོ་ཟེར་ན་དངོས་གནས་བྱས་པ་ཡིན་ན་ཕྱུག་པོ་ཆགས་དགོས་ངེས་རེད་ད། ཁྱིམ་ཚང་གང་ག་ད་དུང་འབུ་བརྐོ་མཁན་དེ་འདྲ་ཡོད་བ། ད་ད་ལྟ་ཁག་པོ་ཆགས་འདུག་བ། 姐姐，我特 我跟你说一下啊，ད་ད་ལྟ་ག་ཏོ་ཟེར་ན་人工虫草 ཐོན་ཤག་འོ་ཡ་ད་ལྟ་ང་ཚོ་འབུ་གི་ག་ཏོ་ཟེར་ན་གོང་ཚད་རག་ཡག་པོ་རག་གི་མི་འདུག་བ། དེ་གི་ག་ཏོ་ཟེར་ན་ང་རང་ཚོ་མི་ཁ་ཤས་ད་གཉིད་སད་པའི་ཚོར་བྱས་བྱས་ད་ད་དགོང་ལ་འགྲོ་གི་འདུག་ད་ང་ཚོ་ཚོང་རྒྱག་པའི་བསམ་བློ་བཏང་གི་འདུག་ཁོ་ག་ཏོ་ཟེར་ན་ཀླད་པ་དེ་ལ་ཏིག་ཙམ་ཡར་རྒྱས་ཡོང་གི་འདུག་བ། ཕན་ཐོགས་ཀྱི་འདུག་བསམ་གི་དངོས་གནས། ད་དངོས་གནས་བྱས་པ་ཡིན་ན་ག་ཏོ་ཟེར་ན་ཏུང་སང་ཤན་གྱི་ང་ཚོ་ཏུང་སང་ཤན་བྱས་ང་ཚོ་ད་ལྟ་འབུ་དབྱར་རྩྭ་དགུན་འབུ་བརྐོ་ཡག་ཡོང་རྒྱུ་གི་ས་ཆ་གི་མི་དེ་ཚོ་དངོས་གནས་བྱས་པ་ཡིན་ན་བོད་ཀྱི་ནང་ལ་ཕྱུག་པོ་ཆགས་ཡག་རེད་དངོས་གནས། ཁོང་ཚོ་ག་ཏོ་ཟེར་ན་ཡིད་ད་ནས་ཡིད་ད་ཆུང་ཆུང་ནས་ཡང་འབུ་བརྐོ་བྱས་ཡོང་འཚར་ལོངས་བྱུང་རྒྱུ་རེད་བ། དངོས་གནས་དྲང་གནས་那个时候 ག་ཏོ་ཟེར་ན་རྒྱ་མ་གང་ལ་ཡང་ཁྲི་བརྒྱད་དགུ་དེ་འདྲ་རག་དུས་ཙམ་པ་ཨ་ནི་ག་ཚད་ཡོད་མ་རེད། ཁྱིམ་ཚང་གཅིག་ལ་ཡ་ག་ཏོ་ཟེར་ན་ཟླ་བ་གཉིས་ཀྱི་ཡོང་འབབ་ཁྲི་བརྒྱ་ཕྲག་བགོ་མཁན་དེ་འདྲ་ཡོད་རེད། ཁྲི་200་300་བགོ་མཁན་ཡོད་རེད། འབུ་ཚོང་ཡག་དུས་ཙམ་པ་ཟེར་གི་ཡོད་ད། ད་དེང་སང་ཁག་པོ་ཆགས་ཚར་འདུག་བ། 今天订的拉萨，今天订的话，明天到 རེད། 后天到 རེད། 早上订了的话，你就明天到；下午订的话，后天到 རེད། རེད་བ། བྱས་ཙང་ང་རང་ཚོ་ག་ཏོ་ཟེར་ན། 朋友的老公每天说没有钱，后来那个他早产急用钱，那个男的怕他有生命危险，一紧张，从车座下拿出了2万块钱的私房钱撒。这也是好的，这是好事。我从来都没有听说过一个月赚了百万重的债，从来都没听说过哎。ཁྱིམ་ཚང་ནང་ལོགས་ལ 我跟你说一下啊，ཁྱིམ་ཚང་ནང་ལོགས་ལ་སྔས་མ་ང་ཚོ་ག་ཏོ་ཟེར་ན་འབྲོག་པ་དང་དེ་ཚོ་ཡིན་སོང་ན་ཁྱིམ་ཚང་ནང་ལོགས་ལ་སྤུ་གུ་བདུན་བརྒྱད་དགུ་ཙམ་བྱེད་མྱོང་ཡོད་རེད་བ། 都是成年人 བྱས། དེ་ནས་སྤུ་གུ་གི་སྤུ་གུ་བྱས། གང་ག་འབུ་གཅིག་བརྐོ་ག་འགྲོ་ཡོང་དུས་ཙམ་པ་དུད་ཚང་དེ་གི 一年 གི 收入 ཞེད་སྣང་སྐོར་ཡོད་རེད། 你不知道吗？你没有听说过而已 རེད། 我们这边东山县 གི་མི་ཡོད་ན་ཧ་གོ་གི་རེད། 说实话， དབྱར་རྩྭ་དགུན་འབུ་བརྐོ་ཡ་ཡག་ག་དེ་ཚོ་ལ་ཡོད་སོང་ན་ཧ་གོ་གི་རེད། 有，发誓有。ཡོད་རེད་ད། དེ་འདྲས 你以为呢？ང་ཚོའི་ཅོག་ཁོང་ཚོ་གི་ནང་ལ་ད་ད་ལྟ་མི་ཁོ་རང་ཚོ་གི་བུ་སྤུན་གང་ག་ག་ཏོ་ཟེར་ན་སོ་སོ་སོ་འཚོ་བ་སྐྱེལ་ཙང་མི་ནང་ལ་ཡང་འབུ་ཡར་སྤྲད་དགོས་མ་རེད་བ། གཞན་འབུ་གང་ག་ནང་ལ་ཡར་སྐྱེལ་བཞག་རེད། དེ་འདྲ་བྱེད་དུས་ཙམ་པ་བུ་སྤུན་བདུན་ཡོད་རེད། མི་རེ་རེ་གི་最起码 རྒྱ་མ་སྡུག་ཤོས་ལས་རྒྱ་མ་དོ་རྒྱ་མ་གང་ཙམ་ལེན་ཐུབ་རེད་ད། ཨ་ནི་ག་ཏོ་ཟེར་ན་མི་རེ་རེ་གི་སུ་ཡོད་ད། ཁོང་ཚོའི་གི་བཟའ་ཚང་དང་སྤུ་གུ་གི་དཀོན་མཆོག་དེ་གི་ཡ་གཅིག་བརྩིས་ད། 说实话，你想想嘛，一斤按，如果按7万算的话是多少？མི་བདུན། མི་བདུན་གྱི་ག་དུས་ན་ང་རང་ཚོ་གི་ག་དུས་ན་རྒྱ་མ་གང་དང་སྲང་ལྔ་ཙམ་ལྔ་ཙམ་ཡོད་པ་ཡིན་ན་你想想嘛། ཁ་ཤས་རྒྱ་མ་དོ་དགོས་མཁན་ཡོད་རེད། ཡོ། 你只是དངོས་གནས་贫穷，你只是限制了你的脑袋རེད་དངོས་གནས། ལ་ང་རང་ཚོ་གི་གྲུ་གྲུ་དང་སྙིང་མང་གང་མང་ཞིག་མནན་ཤོག་ཨ། གྲུ་གྲུ་དང་སྙིང་མང་གང་མང་ཞིག་མནན་ཤོག་ཨ། ད་ང་རང་ཚོ་གི་རེ་བ་ལ་ད་ལོ་དབྱར་རྩྭ་དགུན་འབུ་བརྐོ་བ་ལ་ཐག་ཉེ་པོ་ཞེ་པོ་ཆགས་ཚར་འདུག་ཨ། དབྱར་རྩྭ་དགུན་འབུ་བརྐོ་ཚར་དུས་ཙམ་པ་སྐུ་མཁྱེན་སྐུ་མཁྱེན་ད་ཁྱེད་རང་ཚོ་ཁྲིན་ཏུའུ་ལ་རྒྱུག་མ་འགྲོ་ཨང་གོ། ཁྲིན་ཏུའུ་ལ་སྐྱག་པ་རེད་ཟ། ད་ཡོད་བསྡད་རྗེས་མི་ཉམས་རེ་ཞིག་མཐོང་དུས་ཙམ་པ་སོ་སོ་རྫིག་པོ་ཞེ་པོ་མཐོང་གི་འདུག་ཨ། རང་ལྟོས་དང་ད་ད་ལྟ་ལོ་གསར་སྐྱེད་ཚལ་དེ་སླེབས་དུས་ཙམ་པ་ནང་ལ་ཤ་ཟ་ཡ་ཡོད་པས་མར་ཟ་ཡ་ཡོད་པས་ག་རེ་ཟ་ཡ་ཡོད་ཁྱེད་རང་ཚོའི་ནང་ལ། མཐོང་ཆུང་དང་རྩ་བ་ཉིད་ནས་མེད་ད། དེ་འདྲས་བྱས་བྱས། ན་དེ་བྱས་པ་རེད་ས། ས་ཆ་གི་མིང་བཤད་གི་མིན་ད། ལུང་པ་གཅིག་ལ་ཡ་དེའི་ག་ཏོ་ཟེར་ན་ངའི་ངོ་ཤེས་པའི་གི་ག་ཏོ་ཟེར་ན། ངོ་ཤེས་པའི་གི་གྲོང་ཚོ་གཅིག་གི་བུད་མེད་གཅིག་གི་གནས་ཚུལ་རེད། ཧྥ་ཧྲི་ཨ་དེ་དངོས་གནས་དྲང་གནས་རེད་ད། ཁོ་ཚོའི་གི་ནང་བུ་མོ་འདི་བུད་མེད་འདི་ལ་ཡ་ག་ཏོ་ཟེར་ན་སྤུ་གུ་དྲུག་ན་བདུན་ན་གཅིག་ཡོད་རེད་ས། སྤུ་གུ་དྲུག་ན་བདུན་ན་གཅིག་ལོ་ལྟར་རེ་བཞིན་ག་ཏོ་ཟེར་ན་འབུ་བརྐོ་བཞིན་ཅོ་གང་ག་ཁྱོ་ག་འདི་གི་ཁྱེར་བྱས་ཁྱོ་ག་འདི་ག་ས་ག་ལ་ཤོ་བ་རྒྱག་པ་ཕྱིན། ཁོ་ཚོ་ག་ཏོ་ཟེར་ན་སོ་ག་འདུག་ཅེ་གང་ལྟར་ནང་ནས་ག་ཏོ་ཟེར་ན་རྩམ་པ་ཡིན་ནའི་འདྲ་ཤ་ཡིན་ནའི་འདྲ་མར་ཡིན་ནའི་འདྲ་གང་ག་འོ་ཡ་གྲོང་མི་དང་དེ་ནས་ག་ཏོ་ཟེར་ན་སྤུན་ཀྱག་གི་རོགས་སྐྱོར་བྱེད་དགོས་ཡ་དེ་འདྲ་རེད་ས། ཨ་ནི་ཨ་ཅེ་དེ་ལས་ག་ཏོ་ཟེར་ན་མི་རིག་པ་རེ་ཅིག་འགྲིམ་སོ་སོ་སོ་ཅིག་ཉོ་ལབ་དུས་ཙམ་པ་ང་འདུག་བྱས་པ་ན་ཁོས་ང་རྫོགས་རེད་ཟེར་བསྡད་ཀྱི་རེད་ས། ཧྥ་ཧྲི་ཨ། ཨ་ཁྱོད་ངའི་སྤུ་གུ་ན་དུས་ཙམ་པ་སྨན་ཁང་ནང་འགྲོ་ཡ་དངུལ་མེད་པ་བྱས་བྱས་བསྡད་པ་རེད་པ། འོ་འདུག་སེ་རེད། 特别多ཨ། བྱས་ཙང་ང་ཚོ་ག་ཏོ་ཟེར་ན་ཁྱེད་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་གི་ཕོ་ཁྱོ་ག་ཡིན་སོང་ན་ད་ལོ་དངོས་གནས་དྲང་གནས་བསམ་བློ་ཞིག་བཏང་ཞིག་ང་ཚོ་མི་མང་པོ་གཅིག་གི་ག་ཏོ་ཟེར་ན་དངོས་གནས་ཏུང་ཚན་ཤན་གི་ཁྱེད་རང་ཚོ་དུ་བ་ལྷ་ས་དུ་བ་ཡར་སླེབས་དུས་ཙམ་པ་མི་ཚོ་གི་ག་ཏོ་ཟེར་ན་ཁྱེད་རང་ཚོ་ལ་ཨ་ཅོ་རེད་ཟེར་ཁྱེད་རང་ཚོ་མཐོང་ཆུང་བཏང་གི་འདུག་བ། ང་མཉམ་དུ་སེམས་ནང་ལ་ཟུག་གི་དངོས་གནས་ང་ཚོ་གང་ག་ག་ཏོ་ཟེར་ན་འབྲོག་པའི་སྤུ་གུ་རེད་བ། དེ་ཡིན་དུས་ཙམ་པ་མི་སོ་སོ་གི་ལའོ་ཤང་ལ་དུ་མཐོང་ཆུང་བལྟས་པ་མཐོང་དུས་ཙམ་པ་སེམས་པ་སྐྱིད་པོ་མི་འདུག་བ། ངེད་ཀྱི་རེ་བ་ཆེ་ཤོས་དེ་ག་ཏོ་ཟེར་ན་རིག་པ་སྒྲིམ། དངོས་གནས། མིའི་མདུན་ལ་ཡ་ག་ཏོ་ཟེར་ན་གཅིག་ནས་བྱས་པ་ཡིན་ན། སྐད་ཆ་བཤད་ཤེས་པ། འགྲོ་སྟངས་ཤེས་པ། ད་ག་ནང་བཞིན་ག་ཏོ་ཟེར་ན་དཔལ་འབྱོར་བསགས་ཡག་གི་ནང་ལུགས། གང་ཤང་ལ་དངོས་གནས་དྲང་གནས། ད་ཉི་མ་ཉིན་གང་ཤོ་སྦག་སྒང་ལ་སྐད་ཆ་མ་སྡོད་ཡོང་གོ། ཨ་ནི་ག་ཏོ་ཟེར་ན་ཞོལ་ཆེན་བཏང་མཁན་དང་དུ་བ་ལ་དེ་ཚོ་གང་ག་ཡ་ཕྱུག་པོ་བཟོས། སོ་སོའི་ནང་སྤྲང་པོ་བཟོས། ཨ་ནི་ལོ་གཅིག་ལ་ཡ་དེ་ལས་ད་དངོས་གནས་དབྱར་རྩྭ་དགུན་འབུ་མང་སྟོང་ཟེར་འདུག་བ། ཆུ་དེ་གི་ཡོ་ཅེས་སུ་ཆམ་པ་བརྒྱབ་དུས་ཙམ་པ་ཆུ་མང་སྟོང་པས་ན་ང་ཚོ་གཅིན་པའི་ནང་ལོགས་ལ་གཉན་ཁ་དེ་ཚོ་མར་འགྲོ་གི་རེད་ཟེར་འདུག་བ། ཁྱེད་རང་གཉན་ཁའི་གི་གཉན་ཁ་ཡར་བཀྲུས་བྱས་ག་རེ་བྱེད་ཉན་པ་རེད་མ་རེད། 不要这样子去骑，不要信这些啊。ཧ་གོ་སོང་ཨ། 这个是一个非常错的一个观点。ཁྱེད་རང་ག་ཏོ་ཟེར་ན་ཚུར་ག་ཏོ་ཟེར་ན་ང་རང་ཚོ་གི་གཅིན་པ་བཏང་དུས་ཙམ་པ་གཅིན་པ་དཀར་པོ་ལ་འགྱུར་ཡ་གཅིན་པ་དམར་པོ་ལ་འགྱུར་ཡ་ད་ག་ནང་བཞིན་གི་ང་ཚོ་ག་ཏོ་ཟེར་ན་བྷའི་ར་ལ་ཁྲག་ཐོན་ཡ་དེ་འདྲ་ཉེན་ཁ་ཡོད་རེད། 所以说你不要这样去骑。来，学到的打个学到，ཕན་ཐོགས་བྱུང་ན་ཕན་ཐོགས་བྱུང་ཟེར་ང་རང་ཚོ་གི་གཅིག་གནས་མི་རོགས་གནང་ཨ། དོ་ཁུར་བྱས་མེད་ན་དོ་ཁུར་བྱེད་ཤོག་ཨ། དེ་ནས་ད་དུང་ད་མི་ཁ་ཅིག་གིས་དངོས་གནས་དྲང་གནས་ཀྱི། ད་ང་རང་ཚོ་གི 有一点点文化常识 གི་མི་ཁ་ཤས་ཀྱིས་ག་ཅི་བར་ཟེར་སོང་ན། 洗澡 བྱེད་ག་འགྲོ་དུས་ཙམ་པ་ཆུ་ཚ་ཤོས་དེ་གློད། ཆུ་ཡིན་སོང་ན་དངོས་གནས་དྲང་གནས་ཀྱི་ཆུ་ཚ་ཤོས་དེ་གློད་བྱས་ཆུ་ཚ་པོ་ཚ་རྐྱང་དེ་ལ་ཡ་འདུག་བྱས་བྱས། ཆུ་ཁོལ། ད་ཆུ་ཁོལ་ལོག་མེད་ཙི་ཅིག་རེད། 我跟你说一下，你天天烫下面，你天天烫这边。ཁྱེད་རང་གི་བསམ་པ་ཁྱེད་རང་ལ་ཡ་དྲག་གི་རེད་བསམ་འདུག་བ། 你也应该已经 ཁྱེད་རང་ད་ལྟ་ཧ་གོ་ཚར་ཡོད་ཀྱི་རེད། ཁྱེད་རང་ཆུ་ཁོལ་ཚ་པོ་གི་བཀྲུ་ཡ་མང་དག་བཅོས་བྱས། 你是不是洗一次感觉挺好的，洗二次感觉 ཐེངས་མ་དང་པོ་བཀྲུ་དུས་ཙམ་པ་感觉 ཨ་མོ་ད་དོ་དགོང་གོ་ན་ཕན་པོ་བྱུང་བསམ་བསམ་རེ་ཡོད་རེད། ཐེངས་མ་གཉིས་པ་བཀྲུ་དུས་ཙམ་པ་ཨོ་ཨོ་ཙེ་བསམ་བསམ། ཐེངས་མ་གསུམ་པ་ད་དུང་རང་གི་ཆུ་ཁོལ་གི་བཀྲུས་པ་རེད་བ། ཆུ་ཚ་རྐྱང་གི་བཀྲུས་པ་རེད་བ། ཆུ་ཚ་པོ་ཚ་རྐྱང་གི 热量过度 གི་ང་ཚོ་ཆུ་དེ་གི་བཀྲུ་དུས་ཙམ་པ་ཁྱེད་རང་འོག་ལ་ཡ་100%ཐམ་པ 第二天开始更不舒服了。因为你的 ག་ཏོ་ཟེར་ན 下面的 ག་ཏོ་ཟེར་ན 保护屏障 གང་ག་རང་གི་ཚིག་རིས་བཏང་ཚར། 让个下面酸碱度已经不平衡了。ཧ་གོ་སོང་ཨ། 导致你的阴道炎。ང་རང་ཚོ་ག་ཏོ་ཟེར་ན་阴道 གསང་ལམ་གྱི་གཉན་ཚད་དེ་ལམ་སང་ཚུགས་ཡོང་གི་རེད། 来，所有兄弟姐妹们，学到的打个学到啊，学到的打个学到。ཁྱེད་རང་ཚོ་དཀོན་མཆོག་ཨ་ཙི་བཀྲེན་པོ་མ་བྱེད་ཨ། 评论 རྒྱབ་ཡ་དེ་བཀྲེན་པོ་མ་བྱེད། ང་ཚོ་འདི་ནང་ལ 500个人全部都是女人，我可以这么说啊。ཁྱེད་རང་ཚོ་བུ་མོ་གང་ག་སློབ་ཚན་ཉན་དགོས་ཡོད་རྒྱུ་རྐྱང་རྐྱང་རེད། ཁྱེད་རང་ཚོ་ངོ་ཚ་གི་མ་རེད། ཧ་གོ་སོང་ཨ། 学到的打个学到啊。ཡི་གེ་ཤེས་མཁན་དེ་ཚོ་ཡི་གེ་མར་རྒྱབ། ད་ཡང་礼物 刷起བསྡད་ཀྱི་འདུག 好好，ཡ་ཆེ་ཡ་ཆེ། 学到打个学到，真的啊。来，所有 ད་ང་རང་ཚོ་ག་ཏོ་ཟེར་ན་འོ་འདུག་སེ་རྒྱབ་ད། 我每天晚上可是有的时候尿急，去上厕所只有一点点尿怎么办？尽量གཉན་ཚད་རྒྱབ་འཇོག་རེད། 你不要去频繁的去洗，不要每天晚上去洗。དགོང་དག་རེ་ཞིག་འོག་ལ་ཡ་བཀྲུ་དེ་ཉན་ཞིག་མི་འདུག་བས། 你千万不要觉得 ཁྱེད་རང་གི་ག་རེ་ཟེར་ན་སེམས་ནང་ལོགས་ལ་སོ་སོ་གཙང་སྦྲ་ཞིབ་བྱས་པའི་ཁུལ་རེད་པ། ཇི་ཧྲི་ག་རེ་ཟེར་ན་འོག་ཡ་རྟག་པར་ཞིག་བཀྲུ་གི་མ་རེད། ད་ང་རང་ཚོ་ག་རེ་ཟེར་ན་བདུན་གཅིག་གི་ནང་ལ་ཐེངས་མ་གཉིས་ནས་ཐེངས་མ་གསུམ། མང་ཤོས་ཐེངས་མ་ད་ག་རེ་ཟེར་ན་མང་ཤོས་ཐེངས་མ་གསུམ། ཡག་ཤོས་བྱུང་བ་ཡིན་ན་བདུན་གཅིག་གི་ནང་ལ་星期一ནས་星期天མ་རེད་པ། 星期天གི་དགོང་དག་དེ་གཅིག་བཀྲུས། ཡང་ག་རེ་ཟེར་ན་下周星期天གི་དགོང་དག་དེ་གཅིག་བཀྲུས། ཨ་ནི་འགྲིག་གི་རེད། ད་ང་རང་ཚོ་གི་བཀྲུ་སྟངས་འདི་ག་རེ་ཟེར་ན་ཐབས་ཤེས་ཡག་ཤོས་དེ་ག་འདྲ་རེད་འདུག་ཟེར་ན་ང་རང་ཚོ་གི་ལ། ཧ་གོ་མཁན་གྲོགས་པོ་གང་ག་ཨང་ཀི་དང་པོ་དང་ང་རང་ཚོ་དོ་ཁུར་བྱས་མེད་ན་དོ་ཁུར་བྱེད་ཤོག་ཨ། ངས་ནམ་རྒྱུན་རྟག་པར་ཞིག་ལབ་ཀྱི་རེད་ད། འོ་ཡ་ང་རང་ཚོ་གི་ཆུ་ག་འདྲས་དགོས་རེད་ཟེར་སོང་ན་ཆུ་གི་ནང་ལོགས་ལ་ད་ལྟ་ང་ཚོ་ཁ་ཅིག་ཡིན་སོང་ན་ད་དུང་སྨན་ཁང་诊所ཆུང་ངུ་ཆུང་ངུ་ནང་ལ་ཕྱིན་བྱས། 咖啡色素ར་བླུགས་བཞག་རྒྱུ་དེ་འདྲས་ཉོས་བྱས་ག་རེ་ཟེར་ན་སྨན་ཆུ་ཟེར་ར་དེ་འདྲས་ཉོས། ཨ་ནི་འདུག་བྱས་བྱས་ཡར་བཙིར་ཡ་ཡིན་རྒྱུ་དེ་ནང་ལ་ཡར་བརྒྱངས་བྱས་ཡར་བརྒྱངས། ཨ་ནི་སོབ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 ་བཀྲུ་འདུག་ཨ། 我跟你说一下，你这个洗多了的话，对你一点都不好。ཧ་གོ་སོང་ཨ། 你可以偶尔去洗。ཧ་གོ་སོང་ཨ། མཚམས་མཚམས་བཀྲུས་ན་གལ་ཆེ་མ་རེད། མཚམས་མཚམས་བཀྲུས་པ་ཡིན་ན་ཁྱེད་རང་ལ་ཕན་ཐོགས་ཡོད་རེད། ཡིན་ནའི་ལ་ག་རེ་ཟེར་ན་རྟག་པར་བཀྲུས་བསྡད་པ་ཡིན་ན 真的不行啊。尤其是ག་རེ་ཟེར་ན产品来路不明的，你不要去用。འོ་ཡ་ཅ་ལག་ལ་རྒྱུས་མངའ་མེད་པ་ཡིན་ན 你不要去乱用。མི་གང་ག་ཤེས་ཚད་ལོ་མི་གང་ག་ག་རེ་ཟེར་ན་ཁ་ཅིག་ག་རེ་ཟེར་ན་ཕར་བལྟས་པ་ཡིན་ན་བྱང་ཆུབ་སེམས་དཔའ་བྱས་བྱས་དོགས་སེམས་གནག་སེམས་ཡོད་རྒྱུ་དེ་འདྲ་ཡོད་རེད་ད། 实话实说告诉你们啊。མཐོང་མྱོང་ཡོད་རྒྱུ་རེད་བ་ལ་ནི་ཐུག་མྱོང་ཡོད་རྒྱུ་རེད་ཁྱེད་རང་ཚོ། ཁ་ཅིག་དངོས་གནས་དྲང་གནས་ང་ཚོ་མི་ཅ་ལག་བཙོང་མཁན་ཡིན་ཙང་ང་ཚོའི་སྒང་ལ་ཡ་保证ཡོད་རེད་པས་ཅིག་བྱས་པ་རེད་པས་ཟེར་སྐད་ཆ་སྐྱོ་པོ་བཤད་ཡ་འདུག་བ། སྨན་ཁང་དེ་བ་ན་སླེབས་ཚར་དུས་ཙམ་པ་ཁྱེད་རང་ཚོ་保证ཟུར་ནས་ཐོན་གི་མེད་པ། སྐད་ཆ་དྲང་པོ་བཤད་དགོས་ཨ། སྐད་ཆ་དྲང་པོ་རེད་ད། ངས་འདི་སྐད་ཆ་དྲང་པོ། ང་ཚོ་ཅ་ལག་བཙོང་མཁན་སྒང་ལ་མི་ཨ་ཅག་རང་ཅ་ལག་དེ་གིས་ང་ཚོ་མ་ཕན་པ་ཡིན་ན་སློག་རེད་པས་དངུལ། ཨ་ནི 保证ཡོད་རེད་པས། ཕན་ཐོགས་རེད། 保证ཡོད་རེད་པས་ཟེར་འདུག་བ། ཁྱེད་རང་ཚོ་སྨན་ཁང་ནང་སླེབས་དུས་ཙམ་པ་ཁྲི་སྟོང་ཕྲག་ཁྲི་སྟོང་ཕྲག་ཟེར་ན། ཁྲི་དང་སྟོང་ཕྲག་དང་ཡ། ག་ཚོད་སོང་ན་5000 6000 8000 9000 ཁྲི་ཁྲི་གསུམ་ཁྲི་བཞི་ཁྲི་ལྔ་ཡར་བསྐྱལ་ཡོད་ནའི་ལས་དྲག་མ་བྱུང་ནས། ད་ང་སྨན་ཁང་ནང་ཁ་སང་ཕྱིན་པ་ཡིན། ད་དུང་དྲག་མི་འདུག་ཟེར་བསྡད་བཞག་པ་རེད་མ་གཏོགས་ཁྱེད་རང་ཚོ་ཨེམ་ཆི་ལ་རྒྱག་རེས་རྒྱག་པར་འགྲོ་མྱོང་ཡོད་པས། 所以ག་ཚོད་སོང་ན་以心比心ཨ། ག་ཚོད་སོང་ན་དངོས་གནས་དྲང་གནས། དེ་ནས་ག་ཚོད་སོང་ན། 有些人还会ད་རེས་ཞུ་རེད། ད་我就不说了啊，这些说多的话我又ཡང་ད་ད་དེ་མར་བ་ཡང་མི་ཁ་ཤས་ཀྱིས་འོ་ཡ་སྡིག་པ་བསགས་རེད། ད་ཆོག་ཡ་མ་རེད་ལ། ད་ང་རང་ཚོ་གི་བཀྲུ་སྟངས་དེང་མི་འདི་ག་འདྲ་རེད་ཟེར་སོང་ན་ང་རང་ཚོ་གི་དེ་ནང་འགྱིག་དམ་ང་རང་ཚོ་ག་ཚོད་སོང་ན་དུང་པའི་ནང་ལ་བཀྲུ་དེ་ཉིད་གང་ག་ལ་ནོར་འཁྱོག་རེད། ད་དུང་པའི་ནང་ལ་ཆུ་གི་འདུག་ཅེས་ཡར་བཀྲུས་པ་རེད་བ། བཀྲུས་པའི་གི་ད་ག་ཚོད་སོང་ན་ཁྱེད་རང་བཀྲུས་པ་ཡིན་ཟེར་ཡ་སོར་ཅིག་མི་ཤོག་ད་ཡོད་རེད་པས་ཟེར་ན་ད་ཡོད་མ་རེད་ད། ད་ངས་གི་ག་ཚོད་སོང་ན་ནོར་བུ་གླིང་ག་གང་ག་ཁ་ཕྱེ་འདུག་བ། ང་རང་ཚོ་གི་ད་ག་བ་མ་རེད། ཁྱེད་རང་ཡག་པོ་ད་ག་བ་མ་རེད། གཉིས་ནས་བྱས་པ་ན་ཁྱེད་རང་གི་སེན་མོ་དེ་ཡིན་གཅིག་མིན་གཉིས་གཙང་མ་བྱས་ཡག་མོ་ན་ལག་ཤུབས་གོན་ཧ་གོ་སོང་ཨ། དེ་ནས་ག་ཚོད་སོང་ན་ང་རང་ཚོ་གི་དུང་པའི་ནང་ལ་མ་བཀྲུ། དུང་པའི་二次感染བྱེད་ཀྱི་རེད། འོ་ཡ། དེ་ནས་ཉི་མ་ག་བདུན་གཅིག་གི་ནང་ལ་ཐེངས་མ་གཅིག་ནས་ཐེངས་མ་གཉིས་བཀྲུས་དང་འགྲིག་པ་རེད། ཡག་ཤོས་བྱུང་མིན་ན་ཐེངས་མ་གསུམ་དེ་འདྲ་བཀྲུ་མ། དེ་ནས་ཡག་ཤོས་བྱུང་མིན་ན་ང་ཚོ་འོག་ལ་ཡ་བཀྲུ་ཡ་དེ་ག་ཚོད་སོང་ན་ང་རང་ཚོ་གི་ཆུ་འདུག་བྱས་བྱས་སྨད་པའི་ངང་ནས་བཀྲུ་གི་རེད། སྨད་པའི་ངང་ནས། སྨད་པའི་ངང་ནས་བཀྲུ་དུས་ཙམ་པ་ད་ལས་ཅིག་གོ་ཨ། ང་དེ་ནང་ལ་ཆུ་ཡོད་ས་རེད་ཤག་འོག་ལ་ཡ་དེ་ཡིན། འོ་ཡ། ད་ང་རང་ཚོ་གཟིགས་ཤོག་ཨ། འོ་ཡ་ང་རང་ཚོ་གི་འགྱིག་དམ་འདི་ཚོ་རེ་ཅིག་ཡིན་སོང་ན། ང་རང་ཚོ་གི་ག་ཚོད་སོང་ན་དུང་པའི་ཉོས་ནའི་འདྲ། འགྱིག་དམ་ཉོས་ནའི་འདྲ། འགྱིག་དམ一定要第一个消毒བྱས་ཚར་འགྱོ། 第二个ད་འགྱིག་དམ་ལ་毒素མེད་འགྱོ་དེ་འདྲས། 第三个འགྱིག་དམ་འདི་ག་ཚོད་སོང་ན安全级别གི་དེ་འདྲས་བེད་སྤྱོད་བཏང་ཡ་རེད་མ་གཏོགས་ང་ཚོ་འོ་པི་ཅིང་འོག་ལ་བཀྲུ་ཡ་རེད་བ། འགྱིག་དམ་འགྱིག་ཁྲི་ཁང་འགྱོ་དེ་འདྲས་དང་འདྲ་མ་འདྲ་ན་བཀྲུས་དང་ཁྱེད་རང་ཚོ་ཚུར་གནོད་ཡ་ཉེན་ཁ་ཡོད་ད། 所以说不会选的话可以选这个。དེ་ནས་ག་ཚོད་སོང་ན་ང་རང་ཚོ་གི་སོ་སོའི་ནང་ལ水龙头ཡོད་ན་ཡག་ཤོས་རེད་བ། འོ་ཡ་འདུག་བྱས། ད་དེ་ནས་ག་ཚོད་སོང་ན་ང་རང་ཚོ་གི་སྨད་པའི་ངང་ནས་ཟེར་དུས་ཙམ་པ་ལག་པ་གཅིག་གིས་འདུག་བྱས་ཆུ་འདུག་བྱས་སྨད་པ་རེད་བ། དེ་ནས་ཆུ་ཐོན་གི་འདུག་བ། ལག་པ་གཅིག་གིས་འདུག་བྱས་ཕུ་ཕུ་བཏང་། འོ་ཡ་ཕུ་ཕུ་བཏང་དུས་ཙམ་པ་ག་འདྲ་རེད་ཟེར་སོང་ན། འོ་ཡ་ཕུ་ཕུ་བཏང་དུས་ཙམ་པ་ག་འདྲ་རེད་ཟེར་སོང་ན་ཁྱེད་རང་ཚོ་གི་གཟིགས་གནང་ཤོག་ཨ། ལྷན་རྒྱས་རྣམ་པ་ལ། ཧ་གོ་མཁན་ཕྲུ་གུ་འདུག་ན་ཧ་གོ་མཁན་ཕྲུ་གུ་འདུག་ཟེར་ང་རང་ཚོ་གི་བདེན་དཔང་རྒྱབ་ཤོག་ཨ། འོ་ཡ། 尿尿那边的发言的话，既然你在རྒྱབ་འདུག་ན，明天晚上你来拍我的这个湿巾，这个湿巾和ག་ཚོད་སོང་ན，我建议你把这三个一起拍着，你的去来用去它去，然后ག་ཚོད་སོང་ན་དེ་བྱས། དེ་ཁྱེད་རང་གི་ཉེས་ཆད་གང་ཐོག་真的一定会很好啊，一定会很好，非常好。ཁྱེད་རང་ཅི་ལ་གཉན་ཚད་དྲག་མི་འདུག་ཟེར་ན་ང་མི་མེད། འོ་ཡ། དེ་ནས་ག་ཚོད་སོང་ན་ང་རང་ཚོ་གི་ལ་ཨ་སོ་ཡི་གཞུང་གི་བྱས་མ་མ། ང་རང་ཚོ་གི་བུ་མོ་དེ་ད་ང་རང་ཚོ་གི་ལག་ག་ལུ་བ་དེ་འདྲས་སོ་ཅི་ཡོད་རེད་པ། ང་རང་ཚོ་གི་དེ་ནང་ལ་མཛུ་གུ་བརྒྱུད་བྱས་མ་བཀྲུ། འོ་ཡ་ཕྱི་ལོགས་ཀྱི་ག་ཚོད་སོང་ན། ཕར་ཕྱོགས་ཚུར་ཕྱོགས་ཤ་ལྷེ་ལྷེ་གཉིས་ཡོད་པ་ནར་དེ་འགྱོ། འོ་ཡ་དང་པོ་དཀྱིལ་དེ་ཕར་གཙང་མ་བཀྲུས། དེ་ནས་ག་ཚོད་སོང་ན་ཤ་ལྷེ་ལྷེ་གཉིས་ཀྱི་ད་བརླ་ཤའི་གི་གཡས་གཡོན་དུ་བ་ལ་དེ་བརླ་ཤའི་མ་རེད་པ། དེ་ཤ་བོག་བོག་ཅིག་ཡོད་རེད་པ་ཡ། དེ་དཀྱིལ་ལ་ཕར་གཙང་མ་བཀྲུས། ཕར་ཕྱོགས་ཀྱི་ཤ་ལྷེ་ལྷེ་དེ་དང་བོག་བོག་དེ་གཉིས་གཙང་མ་ཕར་བཀྲུས། འདུག་སེ་བྱས་མར་བཀྲུས། ཡར་འདུག་སེ་བཀྲུས་མ་རེད། མར་འདུག་སེ་བཀྲུས། དེ་ནས་ག་ཚོད་སོང་ན་ང་རང་ཚོ་གི་བརླ་ཤའི་གི་གཡས་གཡོན་དེ་གཉིས་ཕར་གཙང་མ་བཀྲུས་ཚར་དུས་ཙམ་པ་གཙོད་ཁུག་སྐྱག་པ་བཏང་སའི་གི་ཁ་དེ་ཕར་གཙང་མ་བཀྲུས། ཧ་གོ་སོང་ཨ། ཧ་གོ་སོང་ངས་ལྷན་རྒྱས་རྣམ་པ། ཆུ་འདི་ག་རེ་འདུག་ཟེར་ན་ང་རང་ཚོ་གི་དེ་ནང་བླུག་ཡག་གི་ཆུ་དེ་ཡིན་སོང་ན་ང་རང་ཚོ་གི་ཆུ་ག་རེ་འདུག་ཟེར་ན་ང་རང་ཚོ་གི་དྲོད་ཚད་མཐོ་དྲགས་མ་དྲགས་པ། དམའ་དྲགས་མ་དྲགས་པ། དེ་ནང་ལ་ག་རེ་འདུག་ཟེར་ན་ཀ་ལའི་གི་ཆུ་དང་ཆུ་ཁོལ་མཉམ་དུ་མ་འདྲེས་ཨ། ཆུ་ག་རེ་འདུག་ཟེར་ན་ང་རང་ཚོ་གི་ཁུ་ལོག་བརྒྱབ་ཚར་འཇོག་གི་ཆུ་ཁུ་ལོག་བརྒྱབ་ཚར་འཇོག་གི་ག་རེ་འདུག་ཟེར་ན་ང་རང་ཚོ་གི་ཆུ་ཁོལ་དྲོ་ལོག་མ་ལོག་ཅིག་དེ་ནང་བླུགས། འོ་ཡ་ཧའོ་ཧྲང་500་བླུགས་ཡོད་ན་འདྲ། 400་བླུགས་ཡོད་ན་འདྲ། 300་བླུགས་ཡོད་ན་འདྲ། སོ་སོ་གི་རེ་བ་ལ་ལྟ་ཡ་རེད་བ། འོ་འདུག་སེ་ཅིག་བཀྲུས་ཤིག་ཧ་གོ་བྱུང་ཨ། ཧ་གོ་བྱུང་བས་ལྷན་རྒྱས། བྱས་ཙང་今天晚上学到的人，千万不要以后ག་འདུག་ཟེར་ན་不要犯同样的错误啊。 ཧ་གོ་སོང་ཨ། དེ་ཡིན་དུས་ཙམ་པ་ང་རང་ཚོ་ག་འདུག་ཟེར་ན་དེ་བཀྲུ་སྟངས་གཅིག་བྱས། དེ་ནས་ང་རང་ཚོ་ག་འདུག་ཟེར་ན་རྒྱུན་ལྡན་ཁྱེད་རང་ཚོ་ད་ལྟ་གཉན་ཁ་བརྒྱབ་ཚར་འགྱོ་དང་དེ་འདྲ་ཡིན་སོང་ན་བདུན་གཅིག་གི་ནང་ལོགས་ལ་ང་རང་ཚོ་གི་星期天གི་དགོང་དག་ལ་དེ་གི་ཆུ་བཤལ་བཏང་བ་རེད་བ། རྒྱུན་ལྡན་ཁྱེད་རང་ག་འདུག་ཟེར་ན། འོ་ཡ་ཞོགས་པས་གཅིན་པ་བཏང་ཚར་དུས་ལ་དགོང་དག་ཉལ་གི་ལ་མོ་དེ་དེ་གི་ཕྱིས་བྱས་ཉོས་དུས་ད་ད་ག་རེད། ཆུ་རས་ཡིན་གཅིག་མིན་གཉིས་སྐམ་ཐག་གི་ངང་ནས་བསྡད་དགོས་རེད། ད་ང་རང་ཚོ་གི་ཆུ་རས་ལ་བཟོ་ཡོད་ཤུགས་ཉིད་ཀྱི་མིན་པ། 诗经明天晚上上啊，明天晚上8点来我的直播间。 སང་ཉིན་དགོང་དག་ངའི་བྱེད་སྒོ་ཤུགས་ཆེན་པོ་ཡོད་ད། སང་ཉིན་དགོང་དག་བྱེད་སྒོའི་ནང་ལ་ཡོང་མཁན་ཡོད་པ་ད། སང་ཉིན་དགོང་དག་ཅ་ལག་ཉོ་དགོས་ཡོད་མཁན་གང་ག་སང་ཉིན་དགོང་དག་ཤོག་ཨ། འོ་བུ། ཁྱེད་རང་ཚོ་ང་ཡིད་ཆེས་བྱེད་ཤིག 明天晚上卖东西，那我就那个ང་ལོ་གསར་བཏང་ཡ་གྲ་སྒྲིག་བྱེད་ཀྱི་ཡིན། 里面不要洗，里面不要洗，里面有问题的来，所有兄弟姐妹们。 ང་ཚོ་ད་ལྟ་ག་འདུག་ཟེར་ན་གྲང་བ་ཚད་ནས་བརྒལ་བའི་དོན་གཉེར་ཅིག་དང་གྲང་བ་ང་ཚོ咖啡色的ང་རང་ཚོ་གི་ང་རང་ཚོ་ཡག་པོ་ཉན་ཨ། 596的那个怎么办？我明天找一下有没有一两个疗程。 ད་དེ་མ་ཤོག་ང་དངོས་གནས་现在缺货严重གི་རེད། ང་རང་ཚོ་གི་བུ་སྣོད་ནང་ལོགས་ནས་ག་འདུག་ཟེར་ན་ནང་ལོགས་ནས་ང་རང་ཚོ་ད་ལྟ་གྲང་བ་དོན་ང་རང་ཚོ་གི་ག་འདུག་ཟེར་ན་ཆུ་རས་སྒང་ལ་ཡ་豆腐བཟོ་འདྲ་དང་སྣབས་ཐུག་བཟོ་འདྲ་དང་དེ་འདྲས་མར་དོན། ད་ག་ནང་བཞིན་གྱི་ཁ་ཅིག་ཡིན་སོང་ན་ང་ཚོ་འདུག་སེ་བྱས་ཡར་ཧོབ་ཏུ་ལངས་དུས་ཙམ་པ་སྐེད་པ་སླེབས་མ་སོང་བའི་བསམ་ཡག་གི་ཆུ་བཟོ་འདྲ་ཅིག་དོན། ཆུ་དོན་ཚར་དུས་ཙམ་པ་ད་ང་རང་ཚོ་ཆུ་དེ་དོན་པ་རེད་བ། ཆུ་རས་རློན་པ་ཆགས་ཡོད་རེད་བ། རང་འདུག་སེ་གོམ་པ་རྒྱབ་བྱས་འགྲོ་དུས་ཙམ་པ་ཆུ་རས་བརྡར་བརྡར་བྱེད་ས་དེ་ལ་ཡ་གང་ག་ད་ལྟ་ཆུ་རས་བརྡར་བྱེད་འཇོག་དེ་ལ་གང་ག་རྨ་ཆགས་དམར་མོ་ཆགས་འོང་ཉེ། ཚབ་ཤ་རྒྱབ་ཉེ་འོག་ལ་ཡ་ག་འདུག་ཟེར་ན་ད་ལྟ་ང་ཚོ་སེར་ཀ་རྒྱུག་ཉེ་དེ་འདྲ་ཡོད་སོང་ན། 明天我给你说一下。 ཁྱེད་རང་ལ་ཡ་ག་འདུག་ཟེར་ན་དེ་གཅིག་པོ་གི་ཐུག་གི་མ་རེད། 你一定要去དེ་ང་ཚོ་གོང་ཆུང་ཆུང་རེད། སང་ཉིན་真的一定要去用它。白带发黄说明滴虫性的阴道炎དེ་ག་འདུག་ཟེར་ན་གཞུག་གུ་ལ་ན་ཚ་ཚབས་ཆེ་རུ་སླེབས་བསྡད་ཡོད་རེད། ཁ་ཅིག་ཡིན་སོང་ན་ཚབས་ཆེ་རུ་སླེབས་ཚར་རྗེས་ཕར 霉菌性的阴道炎ལ་འགྱུར་ཚར་ཡོད་རེད། 明白吗？ ང་རང་ཚོ་གི་སྤུ་གུ་བུ་ལ་བེད་སྤྱོད་བཏང་ཡ་ང་རང་ཚོ་གི་ཤོག་གུ་རློན་པ་འདི་བྱས། འོ་ཡ་འདི་བྱས། ཁྱེད་རང་ཚོ་ག་འདུག་ཟེར་ན། 有好多他反正明白了没有？这些啊。明天晚上8点准时来我的直播间。 སང་ཉིན་དགོང་དག་ཆུ་ཚོད་8པ་ཏག་ཏག་ལ་ངའི་ཐད་གཏོང་ནང་ཐད་ཤོག་ཨ། འོ་ཡ། ང་རང་ཚོ་གི་འོག་འདི་ཡ་ག་འདུག་ཟེར་ན་ཟབ་རས་ཤུགས་ཆེན་པོ་ལ། 你现在正在处于我跟你说一下啊， ངས་ཁྱེད་རང་ཚོ་ངས་ལབ་དགོས། ཁྱེད་རང་ཚོ་ག་འདུག་ཟེར་ན་འོག་འདི་ཡ་阴道炎ཡོད་དུས་ཙམ་པ་སྨན་ཁང་ནང་ལ་བཀྲུ་ག་ཕྱིན་བྱས་བདུན་གཅིག་གི་གཞུག་གུ་ཚུར་ནད་ལོག་བརྒྱབ་བསྡད་འགྱོ་དེ་འདྲས། 一定要来我的直播间，他不会让你失望。第二个，ཁྱེད་རང་ཚོ་ག་འདུག་ཟེར་ན་市面上ལ་ཡ་ག་འདུག་ཟེར་ན་བུ་སྣོད་གཙང་སེལ་གཅིག་གཅིག་མ་མ་བྱེད་ཀྱི་རེད་ལབ་བྱས་ཁྱེད་རང་ཚོ་ཚུར་སྡུག་རུ་ཕྱིན་བསྡད་འགྱོ་དེ་ཚོ་一定要来我的直播间。 དངོས་གནས་དྲང་གནས 品质不一样啊，完全不一样。我跟你说一下，价格也不一样，品质也不一样。 ཧ་གོ་སོང་ཨ། དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་ད་ལྟ་འོ་ཡ་ང་ཚོ་རྟག་པར་རེ་ཞིག་འོག་ལ་ཡ་ག་འདུག་ཟེར་ན་གཉན་ཁ་བརྒྱབ་བྱས་ཁབ་རྒྱག་པར་འགྲོ་དེ་ཉིན་ཞུས་པ། ཁྱེད་རང་དངུལ་རྩིས་སྤྲོད་བརྒྱབ་ད་ད་ལྟ་བར་དུ་ག་འདུག་ཟེར་ན་ཁྱེད་རང་ཁབ་རྒྱག་པར་ཕྱིན་བྱས་བསྡོམས་པས་དངུལ་ག་ཚོད་བཏང་འདུག་དངོས་གནས 还不如你直接去用我的产品。 དངོས་གནས་སུ་ཡོད་ད། 所以说明天晚上一定要来我的直播间。 ཁྱེད་རང་ཚོ་ག་འདུག་ཟེར་ན་ང་རང་ཚོ་གི་白带发黄发绿། དེ་ནས་ག་འདུག་ཟེར་ན་ང་རང་ཚོ་འདི་མ་ཚད་白带གི་ཚོས་གཞི་སེར་པོ། ཆུ་རས་སྒང་ལ་ཡ་ག་འདུག་ཟེར་ན། ཆུ་རས་ཉི་མ་གཉིས་གསུམ་ཙམ་ཅིག་གྱེན་ལོང་མ་བསྟན་དུས་ཙམ་པ་འོག་ལ་ཡ་སྣབས་སྐྱག་བཟོ་འདྲ་བྱས་བྱས་སྐམ་བསྡད་མཁན་དེ་འདྲ་ཡོད་པ། དེ་ནས་འོག་ལ་ཡ་ཟབ་རས་ཤུགས་ཆེན་པོ་ལངས་ཨ་ནི་དྲི་མ་ཁ་དྲི་མ་ངན་པོ་དེ་འདྲ་ཡོད་པ། 真的一定要去用它，你明天晚上一定要来我的直播间。 ཧ་གོ་སོང་ཨ། 明天晚上阿佳诗经的直播间里面来。 དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་ལ། ད་ནི་ང་རང་ཚོ་གི་ཅ་ལག་འདི་ཆོས་ཁོག་རེད། ཡིན་ནའི་ངས་ཁྱེད་རང་ཚོ་ལ་འདི་ངོ་སྤྲོད་ཞུས་ཙམ་ཅིག་བྱེད་ཨ། 我们所有的人རྩ་ལམ་འགག་དེ་འགྱོ་བུ་སྣོད་ནང་ལ་ཆུ་བསགས་བྱས། 我跟你说一下，你去了做了手术， ཁྱེད་རང་ཚོ་བརྒྱ་ཆ་100ཐམ་པ་ངའི་ཐད་གཏོང་གཅིག་པོ་བལྟས་བྱས་བསྡད་ཡོད་ཀྱི་མ་རེད། ཁྱེད་རང་ཚོ་གི་གཅིག་གིས་གཅིག་གི་ཕན་གི་ཡོད་ཟེར་ཕྱོགས་བསྡུ་གཅིག་ལ་ཉོ་ག་ཕྱིན་ཡོད་རེད། བརྒྱ་ཆ་100ཐམ་པ་ཉོ་ག་ཕྱིན་ཡོད་རེད། ང་ཚོ་བུ་མོ་རེད་བ། ཧ་གོ་རེད་བ། 你买了没有用的。然后你就去了ག་འདུག་ཟེར་ན་སྨན་ཁང་ནང་བརྟག་དཔྱད་བྱེད་ག་ཕྱིན་བྱས་སྨན་ཁང་ནང་ལ་ཡ་གཤག་བཅོས་བྱེད་ག་ཕྱིན། ཁ་ཅིག་གཤག་བཅོས་བྱེད་ག་ཕྱིན་ཚར་འདུག་བ། གཤག་བཅོས་བྱེད་ག་ཕྱིན་ཚར་བྱས་ད་དུང་ག་འདུག་ཟེར་ན་བདེ་པོ་མེད་མཁན་དེ་འདྲ་ཡིན་སོང་ན 一定要真的ཁྱེད་རང་ཚོ་ག་འདུག་ཟེར་ན་ཟླ་མཚན་痛经བྱེད་མཁན། 输卵管堵塞བྱེད་མཁན། 盆腔积液བྱེད་མཁན། 附件炎བྱེད་མཁན། 囊肿བྱེད་མཁན། འོ་ཡ་巧克力囊囊བྱེད་མཁན། 子宫异位བྱེད་མཁན། 子宫内膜厚或者是薄结节导致你的 ག་འདྲ་ཟེར་ན་ཟླ་མཚན་འདི་གའི་ཏག་ཏག་མ་བསྡད་འགྱོ། 尤其是 ག་རེ་ཟེར་སོང་ན་ང་རང་ཚོ་གི་ད་ལྟ 宫颈糜烂 ཟེར། 宫颈糜烂，你做了手术，你吃了药，你还用了这种东西，我跟你说一下，有些人现在已经 ག་འདྲ་ཟེར་ན 没有过一个月，马上又复发了，又宫颈糜烂了。凡是这种的人，我跟你们说一下啊，皮子厚的哪个好？ ག་འདྲ་ཟེར་ན 子宫内膜厚的一定要去用它，明白吗？所以说你们要今天晚上要拍照的拍照，雪域心悦啊，雪域心悦，一定要记得给我点个关注，这个是我自己的品牌啊，我自己的品牌。哦呀，然后没有点关注的点一波关注，没有点赞的点赞一发。使用方法不知道的关注榜一啊，不知道的关注榜一来。 ཧ་གོ་སོང་ཨ། 还有我们的榜二也可以问啊，榜二我的榜二又将主播。好了，来，所有兄弟姐妹们，我们现在没有点赞的点赞一波，没有关注的关注一波。明天晚上 སང་ཉིན་དགོང་དག་ཆུ་ཚོད་8པའི་སྒང་ལ་ཡ་ང་ཚོ་དེ་ག་འདྲ་ཟེར་ན་活动 ཡོད་རེད། དེ་ནས་ག་འདྲ་ཟེར་ན་我们现在这个也有活动，然后还有这个有活动。哦呀，ད་ག་ནང་བཞིན་གྱི 期待已久的 ང་རང་ཚོ་གི་ཤུགས་ལམ་པ། 男人的我给你介绍一下啊，男人的东西的话，第一个来你关注一下榜一。如果时间不长的，你可以关注一下榜一。我们有男人的那个 ག་འདྲ་ཟེར་ན་དུས་ཚོད་རྒྱུན་རིང་དུ་བཏང་ཡ་དེ་ཡོད་རེད། 但是我这个不敢保证说所有的人用的都有效果，ང་བཤད་ཐུབ་མ་སོང་། སྐད་ཆ་དྲང་པོ་ཡིན་ད། 因为 ད་དེ་ང་བཙོང་བྱས་ང་ཉམས་མྱོང་བྱུང་བ་རེད་བ། 像这些东西的话， ང་ག་འདྲ་ཟེར་ན་ཉམས་མྱོང་ཡོད་ལབ་ནས་ང་རེ་ག་འདྲ་ཟེར་ན་མི་གང་ག་ལ་ཕན་ཐོགས་རེད་ཟེར་ངས་སྐད་ཆ་དེ་100%བཤད་ཐུབ་རེད། 尤其是 ག་འདྲ་ཟེར་ན་ང་རང་ཚོ་གི་ཅ་ལག་དེ་ཚོ། ཅ་ལག་དེ་ཚོ 我可以说，因为 ང་ད་ལྟ་བར་དུ་བཙོང་བྱས་བེད་སྤྱོད་བཏང་མྱོང་ཡོད་མཁན་གྱི་ནང་ལོགས་ནས་ཕན་ཐོགས་མི་འདུག་ཟེར་མཁན་སྤྱིར་བཏང་ནས་མེད་ད། 除了 ག་འདྲ་ཟེར་ན་ཚོ་ང་ཚོ་ཐད་གཏོང་ནང་ལོགས་ལ་མཚམས་མཚམས་གོ་དུས་ཙམ་པ། 私密账号 ཁ་ཅིག་ཞིག་ཡོང་གི་འདུག་བ། ད་ཐེངས་ང་དངོས་གནས་除了这个以外，没有人说不好用。འོ་ཡ། ད་ག་ནང་བཞིན་ག་འདྲ་ཟེར་ན་ཕན་ཐོགས་མི་འདུག་ཟེར་མཁན་དེ་འདྲ་མེད། 男人那个岩石的那个 ག་འདྲ་ཟེར་ན་དུས་ཚོད་རྒྱུན་རིང་དུ་བཏང་ཡ་དེ་སོང་ན་མི་ཁ་ཅིག་ལ་ཕན་ཐོགས་འདུག་ཟེར་གི། ཕན་ཐོགས་དཔེ་མི་སྲིད་པའི་འདུག་ཟེར་གི། དངོས་གནས་ཨ་ཅག་ད་དུང་ཅིག་བཙོང་དང་ཟེར་མཁན་དེ་འདྲ་རེད། མི་ཁ་ཅིག་ལ་ཡིན་སོང་ན་དངོས་གནས་དྲང་གནས་མི་མི་སྐྱག་རྫུན་བཅས་མེད། དངོས་གནས་ང་感觉 གང་མི་འདུག་ཟེར་འདུག་བ། 说实话啊， ཡང་དེ་ཁྱེད་རང་ཚོ་ཉོས་མ་ཉོས་自己看。འོ་ཡ། དེ་ནས་ང་རང་ཚོ་གི་སྤུ་གུ་བུ་སྒང་ལ་ཡ་བེད་སྤྱོད་བཏང་ཡ་དེ་ག་རེ་ཟེར་སོང་ན་ང་རང་ཚོ་གི་ཤུ་གུ་རློན་པ་དེ་ཡིན་གཅིག་མིན་གཉིས། 下面平时 ལུས་འབྲེལ་མ་བྱེད་གོང་དང་平时上厕所那些全部都可以去用。有痔疮的他们两个一起去搭配着用。དེ་ནས་ག་འདྲ་ཟེར་ན་ང་རང་ཚོ་གི་སྤུ་གུ་བུ་ཡིན་སོང་ན་གཟུགས་པོའི་སྒང་ལ་ཡ་ཐོར་ཐོན་ཡ་དང་དེ་འདྲ་ཡོད་སོང་ན་一定要去让他，他的内裤你去用它洗。你们的洗澡也可以去用它洗澡啊，发誓好用。དེ་ནས་ང་རང་ཚོ་གི་ད་ང་རང་ཚོ་གི་སྙིང་རྗེ་ད་ང་ཚོ་ནད་དུག་ཨའི་ཛི་དང་ནད་དུག་མེ་དུག་གི་མནར་བསྡད་མཁན་གྱི་ད་ང་རང་ཚོ་གི་དེ་ནང་ལ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། མགོ་ཐོག་སྒང་ལ་ཟུག་བརྒྱབ་བསྡད་མཁན་དེ་འདྲ་འདུག་བ། ལ། ང་རང་ཚོ་གི་男人们， ང་རང་ཚོ་གི་སྤུ་གུ་བུ་ཐམས་ཅད་ག་འདྲ་ཟེར་ན་ཁྱེད་རང་ཚོ་ཡང་སོ་སོའི་གཟུགས་པོའི་སྒང་ལ་དངུལ་བློས་གཏོང་བྱེད་ཐུབ་མཁན་དེ་ཚོ་ལ་ཟེར་གྱི་ཡོད་ད། དེང་སང་བུ་ཁ་ཤས་བུ་མོ་ལས་སྡུག་གི་འདུག་ཡིན་ནའི་ལན་ག་འདྲ་ཟེར་ན་བུ་ཁ་ཤས་ཡང་མི་དེ་འདུག་བ། ལ། 所有兄弟姐妹们， ང་རང་ཚོ་ག་འདྲ་ཟེར་ན། ང་ཚོའི་མགོ་ཐོག་སྒང་ལ་ཡ་ཟུག་བརྒྱབ་བསྡད་མཁན་ད་ག་ནང་བཞིན་གྱི 你自己是因为那个 ག་རེ་ཟེར་ང་རང་ཚོ་གི་ད་ལྟ་འདི་བྱས་བསྡད་མཁན་ཞིག་མེད་པས། 梅毒གི་ན་ཚ་བྱས། 淋病，性病，淋病，性病གི་ན་ཚ་བྱས། 淋病བྱས། དེ་ནས་ག་འདྲ་ཟེར་ན་尖锐湿疣བྱས། 还有那个 ག་འདྲ་ཟེར་ན་ང་རང་ཚོ་གི་艾滋。如果你们现在非常非常痛苦， འོ་ལ་ཡ་ད་痛苦བྱས་ང་ཚོ་溃烂的དེ་ཚོ་ཤུགས་ཆེན་པོ་བྱེད་ཀྱི་འདུག 下面痒得特别厉害的这种的话，你可以去外面的擦拭一下，它有缓解的作用。缓解的作用 ཟེར་དུས་ཙམ་པ་ཁྱེད་རང་ལ་ཡ་ག་འདྲ་ཟེར་ན་ཏོག་ཙམ་ཅིག་ཕར་འཇམ་འགྲོ་ཡ་གི་ཕན་ནུས་ཅིག་མ་བྱུང་ཡང་ཁོས་ཕན་ཐོགས་རེད་ཟེར་གི་མེད་ད། ཁོས་བཅོས་ཐུབ་མ་རེད། ཡིན་ནའི་ལས་ག་འདྲ་ཟེར་ན་ཁྱེད་རང་ཕར་འཇམ་རུ་འགྲོ་ཡ་གི་ཕན་ནུས་ཅིག་ཁོ་ལ་ཡ་ཡོད་རེད། 因为这个ག་འདྲ་ཟེར་ན我们已经试过了，而且好多人都在用。ཧ་གོ་སོང་ཨ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་平时ག་འདྲ་ཟེར་ན我们有梅毒、尖锐湿疣还有艾滋病的大部分ཁ་ལག་ཡིན་གཅིག་མིན་གཉིས་ཡག་པོ་ཟས། གཉིད་ཡག་པོ་ཁུག་ཨེམ་ཆི་གིས་ཕེབས་བཞིན་ཡོད་ཀྱི་སྨན་དེ་དུས་ཐོག་ལ་ཟས། དེ་ནས་ག་འདྲ་ཟེར་ན་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་དགོས་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ཆུ་རས་དང་ཉལ་ཆས། ཉལ་ཆས་སྒང་ལ་ཡ་དེ་གཏོར། ཆུ་རས་སྒང་ལ་ཡ་ག་འདྲ་ཟེར་ན་ཆུ་རས་དེ་གས་དེ་གི་བཀྲུས་དང་དཔེ་མི་སྲིད་པའི་གི་ཁྱེད་རང་ཚོ་ལ་ཕན་གི་རེད། ཧ་གོ་སོང་ཨ། ད་བཀྲུས་ཚར་དུས་ཙམ་པ་ཆུ་བཤལ་ཡག་པོ་བཏང་ཨ། ཧ་གོ་སོང་ཨེ། འོ་འདུག་སེ་བྱས། 明白了没有？明天晚上要拍什么知道了吗？来，今天晚上第一次 དོ་དགོང་དགོང་དག་ཐེངས་མ་དང་པོ་ང་གི་ཐད་གཏོང་བཏང་མཁན་དེ་འདྲ་ཡིན་སོང་ན་ང་རང་ཚོ་གི་ཐེངས་མ་དང་པོ་ངའི་ཐད་གཏོང་བཏང་མཁན་དང་དེ་ནས་ག་འདྲ་ཟེར་ན་མཛེས་མ་ལྷན་རྒྱས། 我们的那个ག་འདྲ་ཟེར་ན། 给我现在订的话，后天能到吗？诗经，现在订不了，宝贝，我明天货才到，所以明天晚上才能订，我后天才。